རྣམ་པ་ལྷན་རྒྱས་ལ་ཨ་ནི་བསྐྱར་དུ་འཚམས་འདྲི་ཞུ་ཡས་ཡིན། ད་ད་ལྟ་ང་ཚོ་འཛིན་གྲྭ་དྲུག་པའི་གི་སློབ་ཚན་དེ་འགྲོ་བའི་ཁ་ཐུག་ནས་ཨ་ནི་དེ་ནི་ད་ལྟ་ང་ཚོ་འདི་འདུག་ག་ས་དེ་སྡེ་དགེ་སྐལ་བཟང་ལགས་ཀྱི་དྲི་བ་གཅིག་བྱས། ད་སྡེ་དགེ་སྐལ་བཟང་ལགས་ཀྱི་དྲི་བ་དེ་དེ་འདྲས་ཅིག་རེད་ཤག་དེ་འདྲ་འདིའི་ནང་ལོགས་ལ། ག་རུ་ག་རུ། དེ་འདྲས་སྐད་ཆ་དེ་དེ་ལས་ཅིག་ལབ་པའི་ཅིག་ཡོད་རེད་པས་ཟེར་གྱི་འདུག་ག་རུ་ག་རུ་ཟེར་ཞིག་རེད་བ། བྱས་ཙང་ཁོ་ག་རུ་ག་རུ་ཟེར་གྱི་ཚིག་དེ་ད་ངའི་ངོས་ནས་བྱས་ན་ཡོད་རེད་ཞུ་ཡིན་རེད་བ། ཁོ་ང་ཚོས་ཀྱི་ག་ཟེར་ན་རེད་བ། དགའ་ཡག་གི་ཚད་གཞི་ཅིག་རེད། རེད་བ། མི་འདི་ལ་དཔེ་བྱས་ན་ང་ཚོས་ཀྱི་རྒྱུན་ལྡན་ནས་སྐད་ཆ་བཤད་དུས་ཡིན་ཟེར་ན་དེ་སྐད་ཆ་འདི་ཡོང་གི་རེད། ད་ག་ནང་བཞིན་ཁོ་ག་རེ་བརྡ་སྤྲོད་ཀྱི་གཞུང་ནང་ལ་མར་ལྟ་བ་འདྲ་བྱས་ན་ག་རེ་ཡག་འདུག་ཡག་འདུག་ཟེར། བཟང་འདུག་བཟང་འདུག་ཟེར་ཞིག་རེད་བ། ད་ཁོ་ལ་ང་ཚོས་ག་རེ་ཇེ་བཟང་ཇེ་བཟང་ཟེར་ཏེ་བེད་སྤྱོད་བཏང་ཡོད་རེད་བ། འོ་དེ་འདྲས་ཀྱི་ང་ཚོ་སྐད་ཆ་བཤད་པ་སོང་ཙང་ང་ཚོ་ག་རུ་ག་རུ་ཟེར་དུས་ཚིག་དེ་འདྲ་ཅིག་ག་རེ་ཡོད་རེད། དེ་འདྲས་ཅིག་བེད་སྤྱོད་བཏང་གི་ཡོད་རེད་འདུག་ཟེར་ནས་ཞུ་ཡས་གཅིག་ཡིན། དེ་ནས་དྲི་བ་གཉིས་པ་དེ་འདི་ཞུ་དེ་ཟེར་དེ་ག་རེ། གྲོང་གསར་ཚེ་དབང་ཉི་མ་ལགས་ཀྱི་དྲི་བ་གཅིག་འདུག་དྲི་བ་དེ་ག་རེ་ཟེར་ན། འདིར་བཞག་ཤ་ལ་ཨ་ནི་ག་རེ་སོ་བརྒྱབ་ཟེར་འདུག་ད། དེ་འདྲས་བྱས་བཞག་ཁོ་རང་གིས་འདུག་བ། ད་ང་ཚོས་ཀྱི་ཤ། ཤ་ལ་སོ། ད་བའོ་ར་ག་ད་ག་ད་བརྒྱབ་པ་ཟེར་བརྒྱབ་ཡིན་གྱི་རེད་བ། འོ་དེ་ཤ་ལ་སོ་བརྒྱབ་ཟེར་ཞེ་ན། རེད་བ། འོ་དེ་ཤ་ལ་སོ་བརྒྱབ་ཟེར་ན་ཨ་ནི་ག་རེ་ཟེར་ན་ཟེར་འདུག་ཁོ་རང་གིས་རེད་བ། ཟེར་ན་ད་དེ་རྣམ་དབྱེ་ག་རེ་རེད་ཟེར་དྲི་བ་བཏང་དགོས་ཟེར་རེད་ཕལ་ཆེར། འོ་ཤ་ལ་སོ་བརྒྱབ་ཟེར་ན་རྣམ་དབྱེ་ག་རེ་རེད་ཟེར་འདུག་བྱས་ཙང་ད། ཤ་ལ་སོ་བརྒྱབ་ཟེར་ལབ་དུས་བྱས་ནས། བྱ་བའི་ཡུལ་དེ་ཤ་དེ་རེད། ལ་དོན་གྱི་ཕྲད་དེ་ལ་དེ་རེད། བྱ་བ་དེ་ག་རེ་ཟེར་ན་སོ་བརྒྱབ་པ་དེ་རེད། བརྒྱབ་པའི་བྱ་བ་དེ་རེད། སོ་བརྒྱབ་པའི་གི་བྱ་བ་དེ་གི་ཤ་དེ་ལ་ཕན་ཐོགས་འདུག་གནོད་འདུག་ལྟ་རྒྱུ་རེད། བྱེད་པ་པོ་ལ་བཞག་ཡ་ཡོད་མ་རེད་ད། རྣམ་དབྱེ་གཉིས་པ་འགྲོ་དུས་ཙམ་རེད། བྱེད་པ་པོ་ལ་བཞག་ཡ་ཅིག་ཡོད་མ་རེད། མེད་དུས་ཙམ་ནས། ཤ་ལ་སོ་བརྒྱབ་པ་འདི་ལ་བལྟས་སོང་ན་ཤ་དེ་ལ་ཕན་ཡོད་འགྲོ། ཤ་དེ་ལ་གནོད་ཡོད་འགྲོ་བཤད་ཐུབ་ཀྱི་མེད་པ་སོང་ཙང་འདི་ང་ཚོ་ག་རེ་རེད་ཟེར་ན་རྣམ་དབྱེ་ག་རེ་གཉིས་པ་རྩོད་མེད་རེད། འོ་འདུག་བྱས་ནས་ང་ཚོ་གི་ལན་ཅིག་འདུག་ཟིན་ཡོད་རེད་བ། ཤ་ལ་སོ་བརྒྱབ་ཟེར་ཞིག་རེད་བ། འོ་འདི་ད། དེའི་བར་དུ་ཨ་ནི་ག་རེ་གཅིག་གཅིག་གཅིག་བྱས་ནས་འདིའི་བར་ལ་སྐད་ཆ་གཞན་དག་དེ་འདྲ་ཡོད་སོང་ན་ཨ་ནི་ཁོ་རྣམ་དབྱེ་ལོགས་ཀ་ལ་གྱུར་འགྲོ་གི་རེད་མ་གཏོགས། ཨ་ནི་ཤ་ལ་སོ་བརྒྱབ་ཟེར་ཁ་ཐུག་ལྟ་དུས་ཟེར་ནས་ཁོ་ག་རེ་རྣམ་དབྱེ་གཉིས་པ་རང་རེད། རྩོད་མེད་རེད། ཤར་ཕྱོགས་སུ་ཕྱིན་ཟེར་གཅིག་པ་གཅིག་རྐྱང་རེད། རིགས་གཅིག་གིས་ཀྱི་མཆོད་རྟེན་ལ་སྐོར་ར་བརྒྱབ་ཟེར་ལབ་ཟེར་ནས་མཆོད་རྟེན་ལ་སྐོར་ར་བརྒྱབ་ཟེར་ཟེར་ནས་རྣམ་དབྱེ་གཉིས་པ་རེད། རྣམ་དབྱེ་བཞི་པ་རེད་ཟེར་རྩོད་གཞི་ཆེན་པོ་རེད་བ། བྱས་ཙང་མཆོད་རྟེན་ལ་སྐོར་ར་བརྒྱབ་ཟེར་དུས་ཟེར་ནས་བྱེད་པ་པོ་གང་ཟག་འདི་གི་ཀུན་སློང་ག་འདྲ་ཅིག་ཡོད་མེད། བྱེད་པ་པོ་ཁོ་རང་ལ་ཕན་ཐོགས་ཀྱི་ཡོད་དམ་མེད་ཟེར་དེ་སྐད་ཆ་དེ་ད་ལྟ་འདི་རྣམ་དབྱེ་གཉིས་པ་དུ་འགྲོ་གི་མ་རེད། རྣམ་དབྱེ་གཉིས་པ་དེ་བྱ་བའི་ཡུལ་རང་གཙོ་བོ་རེད། བྱས་ཙང་མཆོད་རྟེན་ལ་སྐོར་ར་བརྒྱབ་པ་འདི་ལ་བལྟས་སོང་ནས་མཆོད་རྟེན་ལ་ཕན་ཐོགས་ཀྱི་འདུག་གནོད་ཀྱི་འདུག་འདི་ལྟ་རྒྱུ་རེད་བ། བྱས་དཔེ་འདི་ནང་བཞིན་གྱི་ཤ་ལ་སོ་བརྒྱབ་པ་འདི་ལ་བལྟས་སོང་ནས་སོ་བརྒྱབ་པའི་གི་བྱ་བ་དེ་གི་ཤ་དེ་ལ་ཕན་འདུག་གནོད་འདུག་ཞུ་ཐུབ་ཀྱི་མེད་པ་སོང་ཙང་ཁོ་རྣམ་དབྱེ་གཉིས་པ་ག་རེ་རྩོད་མེད་བྱས། ད་དེ་ནས་བསོད་ནམས་ཚེ་རིང་ལགས་ཀྱི་དྲི་བ་དེ་འདྲ་ཞིག་འདུག་ནད་པ་ལ་སྨན་བྱིན་ཟེར་བ་ཕན་གྱི་འདུག་ག་ཟེར་ལབ་རེད། ཨོ་ད་ག་རང་རེད། ང་ཚོས་གི་དཔེ་བྱས་ན་ཁོ་རང་གི་དྲི་བ་ནང་བཞིན་རེད། ཨོ། ནད་པ་ལ་སྨན་སྦྱིན་ཟེར་དེ་ནས་གསུངས་འདུག་ནད་པ་ལ་སྨན་སྦྱིན་ཟེར་དེ་ནས་ག་རེ། ནད་པ་ལ། བྱ་བའི་ཡུལ་དེ་ནད་པ་དེ་རེད། རེད་བ། སྤྲད་དེ་ག་རེ་སྨན་དེ་རེད། བྱ་བ་དེ་ག་རེ་བྱིན་པ་དེ་རེད། འདི་ལ་དོན་གྱི་ཕྲད་དེ་རེད་བ། བྱས་ཙང་སྨན་བྱིན་པའི་གི་བྱ་བ་དེ་གི་བྱ་བའི་ཡུལ་ལ་ཐད་ཀར་ག་རེ་ཕན་ཐོགས་འགྲོ་གི་འདུག་བ། བྱས་ཙང་ཐད་ཀར་ཕན་ཐོགས་ཀྱི་འདུག་ན་རྣམ་དབྱེ་གཉིས་པ་མ་ཡིན་པ་ཐག་ཆོད་ཚར་རེད། བྱས་ཙང་དེ་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་ཀྱི་འདུག་ན་དེ་རྣམ་དབྱེ་བཞི་པ་རེད། བྱས་ཙང་ང་ཚོ་རྣམ་དབྱེ་བཞི་པ་དེ་འདྲ་སློབ་ཚན་འགྲོ་རྒྱུ་རེད། བྱས་ཙང་ང་ཚོ་སང་ཉིན་བྱས་ནས་རིམ་པ་བྱས་ནས་སློབ་ཕྲུག་ད་སང་ཉིན་ང་ཚོ་སྐྱེས་དུས་བྱས་ནས་ཨ་ནི་ནད་པ་ལ་སྨན་བྱིན་བྱས་ཏེ་ད་རྣམ་དབྱེ་བཞི་པའི་གི་ནང་འགྲོ་བ། བྱས་ཙང་ནད་པ་ལ་སྨན་བྱིན་ན་ཕན་གྱི་འདུག་ག་ཟེར་དེ་ཁོ་ཕན་གྱི་ཡོད་པ་བདེན་པ་རེད། ཡིན་ནའང་དེ་རྣམ་དབྱེ་གཉིས་པ་རེད་ཟེར་ན་རྣམ་དབྱེ་གཉིས་པ་མ་རེད་ཟེར། དེ་རྣམ་དབྱེ་ག་རེ་རེད་ཟེར་ན་རྣམ་དབྱེ་བཞི་པ། འོ་རྣམ་དབྱེ་བཞི་པ་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་མཁན་གྱི་རྣམ་དབྱེ་གི་ཁོངས་གཏོགས་རེད། འོ་འདུག་བྱས་ནས་ང་ཚོ་དེ་རིང་གི་དྲི་བ་གསུམ་དེ་འདུག་སེ་ལན་ཕུལ་ཟིན་པ་འདྲ་ཞིག་ཡིན། ད་དེའི་རྗེས་ལ་ང་ཚོ་འཛིན་གྲྭ་བདུན་པའི་གི་སློབ་ཚན་དེ་འགྲོ་ཡ་ཡིན། ད་འཛིན་གྲྭ་བདུན་པའི་གི་སློབ་ཚན། ལགས་སོ། ད་ང་ཚོ་འཛིན་གྲྭ་བདུན་པ་འགྲོ་ཡ་ཡིན། འཛིན་གྲྭ་བདུན་པ་དེ་སློབ་ཚན་དེ་ཡང་བརྡ་སྤྲོད་རེད། བརྡ་སྤྲོད་དེ་ང་ཚོ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་གསུམ་ཆར་གྱི་སློབ་ཚན་བརྡ་སྤྲོད་རེད་ད། ཨོ་ཁེ། ད་བརྡ་སྤྲོད་ཀྱི་ནང་ལོགས་ནས་ང་ཚོ་སློབ་ཚན་ག་རེ་ཡིན་པ་ཟེར་དུས་འཛིན་གྲྭ་བདུན་པ་ལ་ག་རེ་ཡིན་པ་ཟེར་བྱས་ནས། སུམ་ཅུ་པ་རེད། སུམ་ཅུ་པ་རེད། སུམ་ཅུ་པའི་ནང་ལོགས་ནས་ད་ང་ཚོ་སུམ་ཅུ་པ་འདི་ཕྱིན་ཚར་རེད། སུམ་ཅུ་པ་འགྲེལ་བཤད་ཕྱིན་ཚར་རེད། འདི་དེ་ག་རེ་ཡིན་མིན་ད་ང་ཚོ་ཕྱིན་ཚར་རེད། ན་ད་ང་ཚོ་བསྐྱར་ལྡབ་བྱས་ནས་ཕྱིན་པ་ན་སུམ་ཅུ་པ་དེ་ལ་ཨ་ནི་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ཟེར་གྱི་དང་རྗེས་འཇུག་ལ་མ་ལྟོས་པའི་ཕྲད། ཨོ། ཕྲད། རང་དབང་། ཕྲད་རང་དབང་ཅན། ཨོ་ཕྲད་རང་དབང་ཅན་ང་ཚོ་ལ་ག་ཚོད་རེད་ཟེར་དུས་ཚེ་ནས་དྲུག་ཡོད་རེད་བ། དྲུག་ཡོད་པའི་ནང་ལོགས་ནས་ང་ཚོ་གི་ཟེར་ན་མི་སྒྲ་ཕྱིན་ཚར་རེད། ནི་ཏྲ་དེ་ང་ཚོ་ཕྱིན་ཚར་རེད་ད། དང་པོ་ང་ཚོ་ནི་ཏྲ་ཕྱིན་ཚར་རེད། ནི་ཏྲ་ང་ཚོ་སློབ་ཚན་ཕྱིན་ཚར་རེད། ནི་ཏྲ་གི་ནང་ལ་ངས་བསྐྱར་ལྡབ་བྱས་ན་ནི་ནས་དགར་དང་བསྣན་པའི་སྒྲ། ནི་ཏྲ་དེ་ལ་ནི་ཏྲ་དགར་བ། ནི་ཏྲ་བསྣན་པ། ནི་ཏྲ་ངེས་བཟུང་། ནི་ཏྲ་ཁ་སྐོང་ཟེར་ང་ཚོ་ཕྱིན་ཚར་བ། འོ། དེ་ང་ཚོའི་གི་ག་རེ། ནི་ཏྲ་དེ་ང་ཚོ་སློབ་ཚན་ཕྱིན་ཚར་བ་བྱས་རེད། བྱས་ན་ནི་ཏྲ་ལ་ང་ཚོ་གི་བསྐྱར་ལྡབ་བྱས་ནས་ཞུས་པ་ཟེར། ནི་ཏྲ་གི་ཕྲད་འཇུག་གི་དུས་ན་ཁྱེད་ཚོ་དཔེར་བརྗོད་བཀོད་དགོས་ས་དེ་རང་སྦྱོང་བྱེད་དགོས་ས་དེ་ག་རེ་འདུག་ཟེར་ན་ནི་ཏྲ་ག་རེ་དགར་བ་ཡིན་པ། དགར་བ་ལ་ཨ་ནི་ག་རེ་ཟེར་ན་མཆོག་ཏུ་དགར་བ་གཅིག་དང་དམན་པ་དགར་བ་གཅིག་དགར་བ་ཟེར་དུས་ཟེར་ན་ལོགས་སུ་སྟོན་པ། འོ་བྱ་བ་ཡག་པོ་བྱས་ནས་ལོགས་སུ་སྟོན་དགོས་འདུག་ན་འདི་ག་རེ་མཆོག་ཏུ་དགར་བ་བྱས། ཨ་ནི་ག་རེ་བྱ་བ་ངན་པ་ཅིག་བྱས་ནས་ཁོ་ལོགས་སུ་སྟོན་ཡོང་དགོས་འདུག་ན་དེ་ལ་ག་རེ་དམན་པ་དགར་བ། འདི་ང་ཚོས་དང་པོ་ཕྱིན་ཚར་རེད། ད་ག་ནང་བཞིན་ནི་ཏྲ་ནང་ལ་ནི་ཏྲ་ཨ་ནི་ག་རེ་བསྣན་པ་ཕྱིན་ཚར་རེད། བསྣན་པ་ཟེར་དུས་ནན་ཏན་བྱས་ནས་ཞུ་ཡ་དེ་ཡིན་པ། འོ་པཱ་ལགས་ཨ་མ་ལགས་ཚོ་གིས་ང་ཚོ་ལ་བསླབ་བྱ་སྐྱོན་དུས་གསུང་གི་འདུག་བ། ངས་ཁྱེད་རང་ལ་དུག་ལོག་ནི་སྤྲད་ཀྱི་ཡོད། ཁ་ལག་ནི་སྤྲད་ཀྱི་ཡོད། རེད་བ། བསྡད་ས་ནི་སྤྲད་ཀྱི་ཡོད། འོ་སློབ་གྲྭ་ལ་འགྲོ་ཡ་གི་མཐུན་རྐྱེན་ནི་ངས་སྦྱོར་གྱི་ཡོད། བྱས་ན་ད་ཁྱེད་རང་སློབ་སྦྱོང་མ་བྱས་ན་ག་རེ་བྱེད་ཀྱི་ཡིན་པ་གསུང་གི་འདུག་བ། འོ་འདི་ང་ཚོ་ག་རེ་ནི་ཏྲ་ག་རེ་བསྣན་པ་ཟེར་རེད། ནན་ཏན་བྱས་ནས་པཱ་ལགས་ཨ་མ་ལགས་སློབ་སྦྱོང་བྱེད་ཡ་ལ་ཚང་དགོས་ཡ་གི་ཁྱད་ཆོས་ག་རེ་ཡོད་ཚང་མ་ནན་ཏན་བྱས་རེ་རེ་མ་བྱས་ནས་དྲངས་ཡོང་གི་འདུག་ནན་ཏན་བྱས་གསུང་གི་འདུག་བ། འདི་ནི་ཏྲ་ག་རེ་བསྣན་པ་འདི་བྱས་རོ། འདི་ནི་ཏྲ་ངེས་བཟུང་ཟེར་དུས་བྱས་ནས་ཁོང་ནི་བོད་པ་རེད། འདི་ནི་དེབ་རེད་ཟེར་ཞིག་དང་ནི་ཏྲ་ངེས་བཟུང་རོ། ཨ་ནི་ཁ་སྐོང་དེ་ང་ཚོ་གང་ཚིགས་བཅད་ནང་ཕྱིན་པ། ཚིགས་བཅད་འབྲི་དུས་བྱས་ནས་ཚིག་རྐང་ཚང་གི་མི་འདུག་ན་ཨ་ནི་ན་གི་འདི་ནི་བསྣན་སོང་ནས་ཚིག་གི་རྐང་པ་རོ། ཚིག་བར་དེ་མང་དུ་བཏང་ཡ་ལ་བེད་སྤྱོད་བཏང་གི་ཡོད་བ། འོ་འདི་ང་ཚོ་དང་པོ་ཕྱིན་ཚར་བའི་གི་སློབ་ཚན་འདི་རེད། འདི་ངས་ད་བསྐྱར་སྦྱོང་བཟོ་འདྲ་ཅིག་གི་ཚུལ་དུ་ཡིན་ད། ད་དེ་རིང་སློབ་ཚན་ག་རེ་འགྲོ་ཡ་ཡིན་པ་ཞུས་ཟེར་ནི་གཉིས་པ་འདི་ནི་ང་ཚོ་ག་རེ་དང་སྒྲ་རེད། དང་སྒྲ་ཡིན་ད། དེ་རིང་ང་ཚོ་སློབ་ཚན་འགྲོ་ཡ་འདི་དང་སྒྲ་ཡིན་ད། བྱས་ཙང་ང་ཚོ་དང་སྒྲ་ནང་ལོགས་ནས་འགྲོ་དུས་ཟེར་ནས་དང་པོ་དེ་དང་སྒྲ་ར་འདི་ཡིན་ད། ང་ཚོ་དང་སྒྲ་ཟེར་ན་ག་འདྲ་ཅིག་ཟེར་གྱི་འདུག་དང་སྒྲ་གི་གོ་དོན་ཡིན་ད། དང་སྒྲའི་གོ་དོན་ཡིན་ད། དང་སྒྲ་ཟེར་ན་ང་ཚོ་ག་འདྲ་ཅིག་ལ་ཟེར་གྱི་འདུག་ལྟ་ཡིན་ད། དེ་དང་སྒྲ་ཟེར་ལབ་དུས་ཟེར་ན་ད་ཁ་ཐུག་ངས་དུས་སུ་མ་བྲིས་པ་བྲིས་ཟེར་ན། ཕྲད། ཕྲད། དང་ལ། བརྟེན། ནས། སྡུད་པ། སྡུད་པ། དང་། སྡུད་པ་དང་། འབྱེད་པ། སོགས། སྟོན་མཁན་ཞིག་ལ་ཨ་ནི་ང་ཚོ་ཟེར་ཟེར་ནས་དང་སྒྲ་ཟེར་ཟེར་ད། དང་སྒྲ་ཟེར་ཞིག་ལ་ཟེར་ཟེར་བ་ཞིག་ལ། ཞིག་ལ་ཟེར། ག་རེ་ཟེར་ཟེར་ཟེར་དང་སྒྲ་ཟེར་ཟེར་དེ་ཡིན་ད། བྱས་ཙང་ང་ཚོ་དང་སྒྲའི་གི་འདི་ནང་ལོགས་གོ་དོན་འདྲ་བོ་བྱས་ན་དང་སྒྲ་ཟེར་དུས་ཟེར་ནས་ཕྲད་དང་ལ་བརྟེན་ནས། རེད་བ། ཕྲད་དང་ལ་བརྟེན་ནས་ཟེར་བ། ཕྲད་དང་ཟེར་དེ་གནད་འགག་ཆེན་པོ་རེད་བ། ཨ་ནི་ག་རེ་སྡུད་པ་དང་འབྱེད་པ་སོགས་ཟེར་ལ་སོགས་སྒྲའི་ནང་ལ་ད་གཞན་དག་དང་ཡོད་རེད་བ། བྱས་ཙང་འོ་ཕྲད་དང་དེ་ཕྲད་དང་དེ་ངས་གནད་འགག་ཆེན་པོ་རེད་ད། ཕྲད་དང་ལ་བརྟེན་ནས་ཨ་ནི་ག་རེ་དབྱེ་བའི་གི་རྣམ་གྲངས་ཨ་ནི་ག་རེ་མང་པོ་ཅིག་བསྡུ་གི་ཡོད་བ་དང་། ཨ་ནི་དབྱེ་གཞི་གཅིག་ནས་དབྱེ་བ་མང་པོ་ཅིག་ཕར་འབྱེད་འགྲོ་བ་ལ་སོགས་པ་སྟོན་མཁན་དེ་ལ་ང་ཚོ་ག་རེ་ལབ་གི་ཡོད་ཟེར་ཟེར་ནས་ག་རེ། དང་སྒྲ་ཟེར་ལབ་གི་ཡོད་ཟེར་ལབ་ཤོག་དང་སྒྲ་དེ་འགྲིག་པ་བྱས་རོགས། ད་དང་སྒྲའི་གི་གོ་དོན་དེ་དེ་འདྲའི་ཕྱིན་པ་བྱས། ཡ་ད་དང་སྒྲའི་གི་རྩ་བ་ཡིན་ད། དང་སྒྲའི་གི་རྩ་བ་ཡིན་ད། དང་སྒྲའི་གི་རྩ་བ། དང་སྒྲའི་གི་རྩ་བ་དཔེ་ཅན་ཁྱེད་ཚོ་བློ་ལ་ཡོད་ཀྱི་རེད་བསམ་གི་འདུག་རོགས། སེམས་ཚ་ཡོད་ཀྱི་རེད་བསམ་གི་འདུག་རྩ་བ་དེ་ཡིན་ད། དང་སྒྲའི་གི་རྩ་བ་ཡིན་ད། རྩ་བ། ད་རྩ་བའི་ནང་ལ་ག་རེ་གསུང་གི་འདུག་ཟེར་ཟེར་འདི་ཡིན་ད། རྩ་བ་དེ་ཡིན་ད། རྩ་བ་དེ་ང་ཚོ། དང་ནི། དང་ནི། འདུ་བྱེད། དང་ནི་འདུ་བྱེད། རྒྱུ་མཚན། དང་། ཨ་ནི། ཚེ་སྐབས། གདམས་ངག་ལྔ་ལ་འཇུག་འོ་ད་འདི་ཡིན་ད། ང་ཚོ་གི། ང་རང་ཚོ་གི་འདི་ག་རེ་ཟེར། དང་སྒྲའི་གི་རྩ་བ་འདི་ཡིན་ད། དེ་ར་ལེགས་བཤད་15་ནང་ལ་ཡོད་བསྡད་པའི་དེ་དང་ནི་འདུ་བྱེད་རྒྱུ་མཚན་དང་ཚེ་སྐབས་གདམས་ངག་ལྔ་ལ་འཇུག་ཟེར། ང་ཚོ་གི་རྩ་བ་དེ་འདུག་ཞེས་པ་བྱས་རོ། ད་རྩ་བ་དེ་གི་འགྲེལ་བཤད་དེ་ང་དེ་འདྲ་གཤམ་ལ་རྒྱག་གིན་ད། ད་ང་ཚོ་རྩ་བ་འདི་ཡིན་པ་བྱས་རོ། རྩ་བ་རྐང་གཉིས་མ་ཞིག་མི་འདུག་བ། དེ་བློ་ལ་ཡོད་མཁན་ཚོ་བློ་ལ་ཡོད་པ་རང་རེད། གལ་སྲིད་མེད་མཁན་ཅིག་ཡིན་སྲིད་ན། བསྐྱར་དུ་དེ་བློ་འཛིན་བཏང་ཡ་རེད་ད། བློ་འཛིན་བཏང་ཡ་དང་ཨ་ནི་དག་ཆ་དང་བཅས་པ་བློ་འཛིན་བཏང་ཤོག་ཨ། འོ་དེ་བཞིན་ང་ཚོས་ག་རེ། རྩ་བ་དེ་འདུག་སེ་བྲིས་པ་བྱས། ད་དང་སྒྲའི་གི་འདི་ཡིན་ད། དང་སྒྲ་འདི་ཕྲད་རང་དབང་ཅན་ཡིན་པ་སོང་ཙང་། ཕྲད་རང་དབང་ཅན་ཡིན་པ་སོང་ཙང་རྗེས་འཇུག་ལ་ལྟོས་དགོས་ཀྱི་མེད་པ་སོང་ཙང་ཁོ་ལ་སྒྲ་སྦྱོར་ཡོད་མ་རེད། དོན་སྦྱོར་རེད། དང་སྒྲའི་གི་དོན་སྦྱོར་ཡིན་ད། དོན་སྦྱོར། དང་སྒྲའི་གི་དོན་སྦྱོར་ཡིན་ད། དོན་སྦྱོར། ཨོ་ཁེ། དང་སྒྲ་གི་དོན་སྦྱོར་ཟེར་དུས་ཟེར་ན་ང་ཚོ་ག་རེ་ཡིན་མིན་དེ་ག་དེ་འགྲེལ་བཤད་ཞུས་ཚར་ཡིན། དོན་སྦྱོར་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན་དོན་དག་གི་ཆ་ནས། ཕྲད་དང་ཟེར་གྱི་དེ་དོན་དག་གི་ཆ་ནས་ག་བ་ག་བ་འཇུག་གི་རེད་ཟེར་གྱི་འདུག་བ། འོ་དེ་རེད། ད་དོན་སྦྱོར་དེ་ངས་འདུག་སེ་དོན་སྦྱོར་འབྲི་གི་ཡིན། དེ་ལ་ང་རྩ་བ་དེ་འགྲེལ་བཤད་ཞུ་གི་ཡིན་ད། འོ་ལགས་སོ། ཅི་ཡ། དང་ནི་ཟེར་ལ་དེ་ང་སྨྱུ་གུ་དམར་པོ་གིས་བྲིས་འདུག་བ། འོ་དང་ཟེར་མཁན་དེ་ཕྲད་རེད། དེའི་གི་ཚེ་འདི་ནང་ལོགས་ཟེར་ན་སྡུད་པ་དང་འབྱེད་པ་དང་། སྡུད་པ་དང་འབྱེད་པ་དང་། རྒྱུ་མཚན་དང་ཚེ་སྐབས་དང་གདམས་ངག་དེ་ཚོ་སྟོན་མཁན་གྱི་ཕྲད་དེ་ག་རེ་ཡིན་པ་ཟེར་ན་ཕྲད་དང་ཟེར་མཁན་དེ་ཡིན་ཟེར་ལབ་རེད། སྐད་ཆ་ལབ་སྟངས་གཅིག་དེ་རེད། སྐད་ཆ་གཞན་དག་ཅིག་ནས་ལབ་ན་ཕྲད་དང་ཟེར་མཁན་འདི་ནི། དོན་དག་གི་ཆ་ནས་ག་བ་ག་བ་འཇུག་གི་རེད་ཟེར་ན། སྡུད་པ་སྟོན་ཡ་ལ་གཅིག་འཇུག་གི་རེད་ཟེར་དེ་དང་པོ་དེ་བྱས། དེ་ནས་གཉིས་པ་དེ་འབྱེད་པ་སྟོན་ཡ་ལ་གཅིག་འཇུག་གི་རེད་ཟེར་གཉིས་པ་དེ་བྱས། གསུམ་པ་དེ་རྒྱུ་མཚན་སྟོན་ཡ་ལ་དང་ཟེར་ནས་བེད་སྤྱོད་གཅིག་བཏང་གི་རེད་ཟེར་ལ་རེད། བཞི་པ་དེ་ཚེ་སྐབས་དུས་ཚོད་སྟོན་ཡ་ལ་དང་ཟེར་མཁན་དེ་བེད་སྤྱོད་གཅིག་བཏང་འགྲོ་གི་རེད་ཟེར་ལ། ལྔ་པ་དེ་གདམས་ངག་བསླབ་བྱ་རྒྱག་པའམ་བཀའ་གཏོང་ཡ། འོ་འདི་གི་ཕྲད་ང་ཚོས་ཀྱི་དང་ཟེར་མཁན་འདི་དོན་དག་ཆ་ནས་དུས་ཚོད་ལ་བེད་སྤྱོད་བཏང་གི་རེད་ད་ཟེར། དང་ནི་ཟེར་ནས་ཕྲད་དང་ཟེར་མཁན་འདི་ནི་ཨ་ནི་སྡུད་པ་དང་འབྱེད་པ་དང་རྒྱུ་མཚན་ཚེ་སྐབས་དུས་ཚོད་ལ་བེད་སྤྱོད་བཏང་འགྲོ་གི་རེད་ཟེར་བྱས་ནས་ང་ཚོ་ལ་དོན་སྦྱོར་གྱི་ཆ་ནས་ག་རེ་སླེབས་ཀྱི་འདུག་ཟེར། དོན་སྦྱོར་གྱི་ནང་ལ་ང་ཚོ་ག་རེ་སླེབས་ཀྱི་འདུག་ཟེར། ཕྲད་འདི་སླེབས་ཀྱི་འདུག་ག་ཟེར་དེ། དང་པོ་དེ་ག་རེ་འདུག་ཟེར་ཟེར་དེ་ཡིན་ད། དང་པོ་དེ། སྡུད་པ་ལ་འཇུག་གི་རེད་ཟེར་ལ་དོ། སྡུད་པ། ད་དེ་གཉིས་པ་དེ་ག་རེ་འདུག་ཟེར་ཟེར་ནས་ང་ཚོ་ག་རེ། གཉིས་པ་དེ་འདྲ། གཉིས་པ་དེ་འབྱེད་པ། འབྱེད་པ་བྱས་རོ། ད་དེ་ནས་གསུམ་པ་དེ་ག་རེ་འདུག་ཟེར་ཟེར་ནས་རོ། གསུམ་པ་དེ། རྒྱུ་མཚན་བྱས། ད་བཞི་པ་དེ་ཚེ་སྐབས། བཞི་པ་དེ་ཚེ་སྐབས་བྱས། ལྔ་པ་དེ་གདམས་ངག་འོ་ལྔ་པ་དེ་གདམས་ངག་རེད། བྱས་ཙང་། དང་སྒྲ་དེ་སློབ་སྦྱོང་བྱེད་པའི་སྐབས་སུ་ད་སྦྱང་ཡ་གཙོ་བོ་དེ་དུས་ཚོད་བེད་སྤྱོད་བཀོད་དུས་ཟེར་ནས་དུས་ཚོད་ལ་བེད་སྤྱོད་བཀོད་ཐུབ་པ་དགོས་རེད། རེད་བ། བྱས་ཙང་འདི་ནང་ལ་དང་སྒྲ་གོ་དོན་འདི་བྱས། དང་སྒྲའི་གི་རྩ་བ་དང་ནི་སྡུད་བྱེད་རྒྱུ་མཚན་དང་ཚེ་སྐབས་གདམས་ངག་ལྔ་ལ་འཇུག་ཟེར་ཟེར་ནས་རྩ་བ་དེ་བློ་འཛིན་བཏང་། ཨ་ནི་དུས་ཚོད་ག་རེ་དང་ནི་སྡུད་བྱེད་རྒྱུ་མཚན་ཚེ་སྐབས་གདམས་ངག་ལྔ་འཇུག་ཟེར་དུས་ཚང་མས་གི་དག་ཆ་དང་བཅས་པ་ཁྱེད་ཚོ་ག་རེ་ཡག་པོ་བྱས་ནས་མིག་ལྟ་སོང་ནས་ག་རེ་བློ་འཛིན་བཏང་ཡ་དེ་གལ་ཆེན་པོ་བྱས། ད་དེ་འདྲའི་གི་རྩ་བའི་ནང་ལ་གསུངས་པ་ནང་བཞིན་གྱི་ཕྲད་དང་ཟེར་གྱི་དོན་དག་གི་ཆ་ནས་སྡུད་པ། འབྱེད་པ། རྒྱུ་མཚན། ཚེ་སྐབས། གདམས་ངག་དེ་ཚོ་ལྔ་ལ་འཇུག་འགྲོ་གི་རེད་ཟེར་དེ་བ་དེ་བྱས་ར། བྱས་ད། ཁྱེད་རང་ཚོ་སློབ་སྦྱོང་བྱེད་མཁན་ཚོ་ཡིན་ཟེར་ན་རེད། ད་སློབ་སྦྱོང་བྱེད་དུས་སུ་སློབ་སྦྱོང་བྱེད་མཁན་ཚོ་ཡིན་ཟེར་ན་དང་སྒྲའི་སྐོར་ལ་ཞིབ་ཚགས་པོ་བྱས་ནས་སློབ་སྦྱོང་བྱེད་མཁན་ན། གནས་སྐབས་རུང་ཁང་དེ་ལ་ངང་གཅིག་སུས། རེད་བ། དེ་ཚོ་སྤྱིར་བཏང་དོན་སྦྱོར་དེ་ཚོ་མིང་དེ་ཚོ་ཚང་མ་དག་ཆ་དང་བཅས་པ་སྡུད་པ་འབྱེད་པ་རྒྱུ་མཚན་ཚེ་སྐབས་གདམས་ངག་ཚོ་དག་ཆ་དང་བཅས་པ་དཔེ་ཡག་པོ་བྱས་ནས་མར་བྲིས། བློ་འཛིན་བཏང་དགོས་ན་བཏང་། དོན་དག་ཤེས་པ་བྱས་སོང་ནས་རེད་བ། དེ་བར་དུ་ངང་གཅིག་སུས། དེ་བར་དུ་དེ་དོན་གཅིག་ཕྱིན་པ་བྱས་རེད་བ། དཔེ་ཅན་དེ་རིང་ངས་འགྲེལ་བཤད་བྱས་དེ་ན་ཁྱེད་རང་ཚོ་དང་སྒྲའི་སྐོར་ལ་འཛིན་གྲྭ་བདུན་པ་ཚོ་སློབ་གསོ་བྱས་ན་དང་པོ་ད་ག་རང་གཅིག་པོ་ཅིག་ལ་མཚམས་བཞག་དེ་བར་དུ་མཚམས་བཞག་རྩ་བ་དེ་ཚོ་བློ་འཛིན་བཏང་། དེ་ཚོ་ག་རེ་ཕྲད་དེ་ཚོ་ག་ཟེར་འདི་གོ་དོན་ཚོ་བློ་འཛིན་བཏང་། དེ་ཚོ་གྲངས་འདྲེན་ཚོ་ངོས་འཛིན་བཏང་། དེ་ནས་ངང་གཅིག་སུས། ད་དེ་ནས། སང་ཉིན་དེ་ལ་ཉི་མ་གཉིས་པ་དེ་ལ་ཁྱེད་རང་ཚོ་གཞི་ནས་ད་དོན་སྦྱོར་གྱི་ནང་ལ་རེ་རེ་བྱས་ནས་དབྱེ་བ་བྱས་ནས་འགྲོ་དགོས་རེད། ད་ང་ཚོ་དོན་སྦྱོར་གྱི་ནང་ལ་དང་པོ་དེ་ག་རེ་འདུག་ཟེར་དང་སྒྲ་སྡུད་པ་རེད་འདུག་བ། བྱས་ཙང་ངས་སྡུད་པ་འགྲོ་གིན་ད། དང་སྒྲ་སྡུད་པ་འགྲོ་གིན་ད། ང་ཚོ་འདི་ནས་མ་དང་སྒྲ་འདུག་བྱས་ནས་ག་རེ་དང་སྒྲ་སྡུད་པ་དེ་འགྲོ་གིན་ད། དང་པོ་དེ་སྡུད་པ་ཡིན་པ། སྡུད་པ། སྡུད་པ་ཡིན་ད། དང་སྒྲ་སྡུད་པ་དེ། ཨོ་ཀེ། དང་སྒྲ་སྡུད་པ། སྡུད་པ་ཟེར་ན་ད་སྡུད་པ་ནང་འགྲོ་གིན་ད། སྡུད་པ་ཟེར་ན་ག་འདྲ་ཅིག་ལབ་དགོས་ས་རེད། ས་ད་བཏགས་སྡ་ཞབས་ཀྱུ་སྡུ་ད་སྡུད་པ། སྡུད་པ་ཟེར་ན་ག་རེ་ཡིན་ས་རེད། ཨོ། དེ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ད་སྡུད་ཟེར་དེ་བྱ་ཚིག་རེད། བྱ་ཚིག་རེད། དེ་གི་བྱ་ཚིག་ཡིན་མ་སོང་ནས་ཁོས་སྡུད་དཔེ་ཟེར་ན་ང་ཚོ་གི་དེ་གི་སྡུད་ཟེར་དེ་གི་མ། དུས་མ་འོངས་པ་འབྲི་མཁན་ཡིན་ཟེར་ན་མ་འོངས་པ་འབྲི་ན་བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ། ཨ་ནི་ད་ལྟ་བ་དེ་ག་རེ་རེད་ཟེར་དུས་ཟེར་ནས་ས་ད་བཏགས་སྡ་ཞབས་ཀྱུ་སྡུ་ད་སྡུད། རེད་བ། ཨ་ནི་དུས་འདས་པ་དེ་ག་རེ་རེད་འདུག་ཟེར་ཟེར་ནས་བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ས་སྡུད། སྐུལ་ཚིག་འདི་ས་ད་བཏགས་སྡ་ཞབས་ཀྱུ་སྡུ་ས་སྡུད། འདི་སྐུལ་ཚིག་བྱས་ན། སྡུད་པ་ཟེར་དེ་ག་ནས་ད་ཟེར་ན་ད་ལྟ་བའི་ཆ་ནས་མིང་བཏགས་ཞུ་གི་འདུག་བ། སྡུད་པ་ཟེར་ཟེར་ནས་མང་པོ་ཡོད་པ་དེ་ཚུར་རུག་རུག་བཟོས་པ་རེད། རོ། ཁ་བཀྲམ་ནས་བསྡད་དེ་ངས་ཚང་མ་རུག་རུག་བཟོས་སུ་རྡོག་རྡོག་བཟོས་པའི་དོན་རེད། ཡ། ངས་སྒྲ་བཤད་དེ་འབྲི་གིན་ད། སྡུད་པའི་གི་འགྲེལ་བཤད་དེ་འབྲི་གིན་ད། རོ། འགྲེལ་བཤད་དེ་འབྲི་གིན་ད། ཕྲད། ད་དེ་ནས་ཀྱི་གཅིག་པ་གཅིག་རྐྱང་རེད། ཕྲད་དང་ཟེར་དེ་ཁྱི་གུ་གར་ད། ཕྲད། དང་ལ་བརྟེན་ནས་དབྱེ་བའི་རྣམ་གྲངས། དབྱེ་བའི་རྣམ་གྲངས། ད་དུ་མ་ཞིག་དུ་མ་ཞིག་ཟེར་དུས་མང་པོ་ཞིག་ལ་དུ་མ་ཞིག་ཟེར་ཟེར་ན་རེད་བ། དབྱེ་བའི་རྣམ་གྲངས་དུ་མ་ཞིག་ཨོ། དུ་མ་ཞིག་ཟེར་དུས་མང་པོ་ཞིག་ཟེར། མང་པོ་ཟེར་དོན་དེ་རེད་ད། དབྱེ་བའི་རྣམ་གྲངས་དུ་མ་ཞིག་དབྱེ་གཞི། དབྱེ་གཞི། གཅིག་ཏུ། སྡུད་པར་བྱེད་པ་ལ། ཨ་ནི་ང་ཚོ་ག་རེ་ཟེར། ཨོ་ད་སྡུད་པ་ཟེར་འདི་རེད། ཨོ། ཕྲད་དང་ལ་བརྟེན་ནས་དབྱེ་བའི་རྣམ་གྲངས་དུ་མ་ཞིག་དབྱེ་གཞི་གཅིག་ཏུ་བསྡུས་པ། ད་འདི་ནང་ལོགས་ཁྱེད་ཚོ་དོ་སྣང་བྱེད་དགོས་ས་དེ་ག་རེ་བྱེད་དགོས་རེད་ཟེར་ཟེར་ནས། དབྱེ་བ་ཟེར་མཁན་གཅིག་དང་དབྱེ་གཞི་ཟེར་གྱི་རེད་བ། ཨོ་འདི་གཉིས་དེ་ཏག་ཏག་གོ་དགོས་རེད་ད། དབྱེ་བ་དང་ག་རེ། དབྱེ་གཞི་ཟེར་གྱི་རེད་བ། ཨོ་དེ་གཉིས་ཏག་ཏག་འགྲིག་སོང་ན་ཨ་ནི་ང་ཚོ་གི་དཔེར་བརྗོད་དེ་དཔེར་བརྗོད་བཀོད་དུས་ཟེར་ནས་སྐུ་ངལ་འཕྲད་ཀྱི་མ་རེད། བྱས་ཙང་དབྱེ་བ་དང་དབྱེ་གཞི་ཟེར་དུས་ནི། དབྱེ་བ་ཟེར་དུས་ཟེར་ན་ནང་གསེས་དེ་རེད། དཔེ་བྱས་ན་ང་ཚོ་འདུག་སེ་མཛུ་གུ་ཟེར་ལབ་དུས་ཟེར་ན་རེད་བ། མཛུ་གུ་ཟེར་ལབ་ཡིན་དུས་ཟེར་ན་ལག་པའི་གི་མཛུ་གུ་ཟེར་ལབ་དུས་ཟེར་ན་མཛུབ་མོ་ཟེར་བྱས་ན། མཛུབ་མོ་ཟེར་ན་ལག་པའི་མཛུབ་མོ་ཟེར་ལབ་དུས་ནི་དབྱེ་གཞི་དེ་རེད། མང་ང་ཡོད་ས་དེ་རེད་བ། མཛུབ་མོ་ལྔ་ཟེར་དེ་ལྔ་འདྲ་བོ་ཞིག་ལབ་པ་འདྲ་བྱས་ན་མཛུབ་མོ་ལྔ་ཟེར་དུས་ཟེར་ན་དབྱེ་གཞི་དེ་རེད། མང་ང་དེ་རེད། དེ་དབྱེ་གཞི་དེ་རེད། དབྱེ་གཞི་དེ་རེད། དབྱེ་གཞི་དེ་རེད་ད། ད་དབྱེ་གཞི་དེ་ནང་ལོགས་ནས་ལག་པའི་མཛུབ་མོ་གི་དབྱེ་བ་མར་རེ་རེ་བྱས་འདྲ་བྱས་ན་ཨ་ནི་མཐེ་བོང་དང་བྱ་མཛུབ་དང་དཀྱིལ་མཛུབ་དང་ཆང་མཛུབ་དང་སྲིན་མཛུབ་ཟེར་ནས་ག་རེ་རེ་རེ་བྱས་མར་དབྱེ་བ་རེ་རེ་བགྲང་གི་འདུག་བ། འོ་དེ་ཚོ་ཚང་མ་དེ་ཚོའི་ནང་ལོགས་ལ་ག་མཐེ་བོང་ཟེར་ན་མཛུ་གུ་གི་དབྱེ་བ་གཅིག་རེད། ད་ག་ནང་གི་བྱ་མཛུབ་ཟེར་ལབ་དུས་ན་ག་རེ་དབྱེ་བ་གཅིག་རེད། དཀྱིལ་མཛུབ་ཟེར་དུས་ཟེར་ནས་རེད་བ། དཀྱིལ་མཛུབ་གོང་མཛུབ་འདི་ག་རེ་ཁོ་དབྱེ་བ་གཅིག་རེད་བ། ད་ག་ནང་གི་ཆང་མཛུབ་འདི་ཡང་ག་རེ་དབྱེ་བ་གཅིག་རེད་བ། ད་ག་ནང་གི་སྲིན་མཛུབ་འདི་དབྱེ་བ་གཅིག་རེད་བ། བྱས་ཙང་དབྱེ་བ་ཟེར་དུས་ཀྱི་ནང་གསེས་ཀྱི་རེ་རེ་བྱས་ནས་བགྲང་ཡ་དེ་འདྲ། དབྱེ་གཞི་ཟེར་ན་ཁོ་ཚོ་མཉམ་དུ་བསྡོམས་པ་དེ་ལ་ང་ཚོ་དབྱེ་གཞི་ཟེར་ལབ་ཀྱི་རེད་བ། བྱས་ཙང་འོ་འདི་འདྲ་ཅིག་ལ་ང་ཚོ་ག་རེ་ཕྲད་དང་ལ་བརྟེན་ནས་ཨ་ནི་ག་རེ་སྡུད་པ་ཟེར་དུས་ཟེར་ནས་ག་འདྲ་ཞིག་ལབ་དགོས་ཟེར་ན། དབྱེ་བའི་རྣམ་གྲངས་དུ་མ་ཞིག་སོ་སོ་ཕར་ཁ་བྲལ་ཏེ་དེ་དབྱེ་གཞི་གཅིག་ལ་ཚུར་རུག་རུག་བཟོ་མཁན་དེ་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་སྡུད་པ་ཞིག་ལབ་དགོས་རེད། ད་འདི་ངས་ཐབས་ལམ་གཞན་དག་ཅིག་ནས་ཁྱེད་ཚོར་འགྲེལ་བཤད་རྒྱག་གི་ན་རེད། ད་མང་ཆེ་གིས་ཕལ་ཆེར་མགོ་ཚོས་པའི་རེ་བ་ཡོད། གལ་སྲིད་ད་དུང་དང་སྡུད་པ་ལབ་ཀྱི་འདུག་ན་ག་འདྲ་འདྲ་ཅིག་ཡིན་ན་བསམ་བསྡད་མཁན་འདྲ་བྱས་ན་ང་ཚོ་ཨང་རྩིས་བེད་སྤྱོད་བཏང་གི་ཡིན་ད། ཨང་རྩིས། སྡུད་པ་ཟེར་ཟེར་ན་ཨང་རྩིས་ཀྱི་ནང་ལོགས་ག་རེ་བསྡོམས་པ་དང་གཅིག་པ་གཅིག་རྐྱང་རེད། བསྡོམས་པ་དང་གཅིག་པ་རེད། རེད་བ། དཔེ་ཆ་བཞག་ན་ང་ཚོ་འདི་ནང་ལོགས་ག་རེ་གཅིག་སྒང་ལ་གཅིག་བསྡོམས། གཅིག་སྒང་ལ་གཅིག་བསྡོམས། ཡང་བསྐྱར་གཅིག་བསྡོམས། ཡང་བསྐྱར་གཅིག་བསྡོམས་གི་དུས་ན་ང་ཚོ་ག་རེ་སླེབས་ཀྱི་འདུག་ཟེར་ན་བཞི་སླེབས་ཀྱི་འདུག་བ། བཞི། འདི་ཚོ་ཚང་མ་དབྱེ་བ་དེ་རེད། དབྱེ་བ་གཅིག་གཉིས་གསུམ་བཞི་འདུག་བ། འདི་ག་རེ་དབྱེ་གཞི་འདི་རེད། དབྱེ་གཞི་འདི་རེད་བ། བཞི་ཟེར་དེ་སླེབས་ཀྱི་འདུག་བ། ག་རེ་ཡིན་པ་འདི། ད་ང་ཚོས་དཔེ་བྱས་ན་འདི་ཚོ་གི་འདི་གི་ཚབ་ལ་ང་ཚོས་ག་རེ་དང་། འདི་གི་ཚབ་ལ་ག་རེ་དང་། འདི་གི་ཚབ་ལ་ག་རེ་དང་འདུག་རྒྱབ་དུས་ཟེར་ནི་འདི་ནང་ལ་ང་ཚོས་ག་རེ་བཅས་ཟེར་གི་སླེབས་ཀྱི་འདུག་ན་ཨ་ནི་ག་རེ་བཞི་ཟེར་དེ་ཏག་ཏག་རག་འགྲོ་གི་བཞི་ཟེར་རག་གི་འདུག་བ། བྱས་ཙང་ཨང་རྩིས་ཀྱི་ནང་ལོགས་ང་ཚོ་གི་སྡོམ་རྩིས་རྒྱག་སྟངས་འདི་དང་ད་ལྟ་ང་ཚོ་གི་ང་རང་ཚོ་གི་བརྡ་སྤྲོད་ཀྱི་ནང་ལོགས་ཡོད་དེ་གི་སྡུད་པ་ཟེར་ཞིག་འདུག་བ། འོ་དེ་གཉིས་ག་རེ་འགྲོ་སྟངས་འདྲ་བོ་འདྲ་བོ་ཞེ་པོ་ཅིག་རེད། བྱས་ཙང་ཨང་རྩིས་ཀྱི་བསམ་ཚུལ་དེ་ཚུར་འཁྱེར་ནས་ཡོང་ཟེར་ནས་ཁྱེད་ཚོ་ག་རེ་སྡུད་པ་བྱ་མཁན་དང་སྡུད་པ་ཟེར་དུས་དེ་འདྲ་ཅིག་རེད་ད། དབྱེ་བའི་རྣམ་གྲངས་དུ་མ་ཟེར་ལ་ར། དབྱེ་བ་དེ་ནི་རྣམ་གྲངས་གཅིག་གཉིས་གསུམ་བཞི་འདུག་བ། དེ་ཚོ་ཚང་མ་རྡོག་རྡོག་གཅིག་ལ་ཚུར་བསྡུ་གི་ཡོད་རེད། དབྱེ་གཞི་གཅིག་ལ་བསྡུ་གི་ཡོད་རེད། དེ་ཚོ་ཚང་མ་དབྱེ་བ་རེད། དེ་དབྱེ་གཞི་དེ་དབྱེ་བའི་རྣམ་གྲངས་དུ་མ་དེ་དབྱེ་གཞི་གཅིག་ལ་བསྡུ་གི་ཡོད་སོང་ཙང་ཁོའི་མིང་ལ་ག་རེ་སྡུད་པ་ཟེར་ལ་རེད། འོ་དེ་འདྲ་ཅིག་ལ་ང་ཚོ་སྡུད་པ་ཟེར་ལབ་དགོས་ད། ད་སྡུད་པ་གི་དཔེར་བརྗོད་བཀོད་ཀྱིན་ད། ང་ཚོ་སྡུད་པ་ཟེར་དཔེར་བརྗོད་བཀོད་ཀྱིན་ད། སྡུད་པ་གི་དཔེར་བརྗོད། ཡ་ད་སྡུད་པའི་དཔེར་བརྗོད་ད། སྡུད་པའི་གི་དཔེར་བརྗོད་ད། སྡུད་པའི་གི་དཔེར་བརྗོད། སྡུད་ཀྱི་དཔེར་བརྗོད་ང་ཚོ་དཔེར་བརྗོད་སྟབས་བདེ་བོ་བྱས་ནས་ང་རང་ཚོ་ཡོངས་གྲགས། ངས་དཔེར་བརྗོད་བཀོད་དེ་མང་ཆེ་ག་རེ་ཡོངས་གྲགས་ང་ཚོ་ཚང་མ་ཧ་གོ་བ་དེ་རྐྱང་རྐྱང་ཅིག་ལ་ང་ཚོ་དཔེར་བརྗོད་ཞིག་བཀོད་ཡོང་གི་རེད། དཔེར་བརྗོད་འདི་གཞི་ལ་བཞག་ནས་ཨ་ནི་ཁྱེད་རང་ཚོ་སོ་སོའི་གི་གནས་སྟངས་ལ་གཟིགས་ཡིན་ཟེར་མཁན་ལ་དཔེར་བརྗོད་གཞན་དག་ཅིག་ལ་བཀོད་ཤོག་བ། བྱས་ཙང་ངས་དེ་ནས་དཔེར་བརྗོད་བཀོད་དེ་ང་ཚོ་ག་རེ་ལས་སླ་བོ་ཅིག་སྒང་ལ་བཀོད་འགྲོ་གི་ད། དཔེ་བྱས་ན་རོ། སྡུད་པ་དེ་ཡིན་ད། ཁ་དོག་སྔོན་པོ་དང་། དཀར་པོ་དང་། དམར་པོ་དང་། ལྗང་ཁུ་དང་། ལྗང་ཁུ་དང་། སེར་པོ་བཅས་ དར་ཚོན་ལྔ། འོ་ཟེར་ལ་རེད། འོ་ད་འདི་ནང་ལ་ང་ཚོ་ག་རེ་སླེབས་ཀྱི་འདུག་ཟེར་ནས་དཔེ་བརྗོད་བཀོད་ཀྱི་ད། ཁ་དོག་སྔོན་པོ་དང་། དཀར་པོ་དང་། དམར་པོ་དང་། ལྗང་ཁུ་དང་། སེར་པོ། འོ་བཅས་ནི་ཨ་ནི་དར་ཚོན་ག་རེ་ལྔ་དེ་ཡིན་དྲུག་འདུག་བ། བྱས་ད་འོ་འདི་ང་ཚོ་ག་རེ་བསྡུས་པ་ཟེར་བྱས་ནས། སོ་སོས་ཁ་བཀྲམ་བྱ་རྒྱུ་ལོགས་ཀ་ལོགས་ཀ་ཡོད་བསྡད་པ་དེ། ལོགས་ཀ་ཡོད་བསྡད་པ་དེ་ཚོ་ཚང་མ་ཚུར་རྡོག་རྡོག་བསྡུས་ཟེར་ནས་དར་ཚོན་ལྔ་ཟེར་དེ་ནས་ཚུར་བསྡུས་འགྲོ་གི་འདུག་བ། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་ཞུ་གི་རེད་ཟེར་ནས་བསྡུས་པ་ཞུ་གི་རེད་ད། བསྡུས་པ། འོ་དེ་ང་ཚོ་གི་བསྡུས་པ་གི་དཔེར་བརྗོད་ཡིན་ད། ད་བསྡུས་པ་གི་དཔེར་བརྗོད་དེ་འདྲས་ཞིག་བཀོད་ན་འགྲིག་གི་རེད། ད་ག་ནང་བཞིན་གྱི་དཔེ་བྱས་ན་ང་ཚོ་གི་རྟ་མཆོག་ཁ་འབབ་དང་ཨ་ནི་ག་རེ་སེང་གེ་ཁ་འབབ་དང་གླང་ཆེན་ཁ་འབབ་དང་རྨ་བྱ་ཁ་འབབ་ནི་ཆུ་ཆེན་བཞི་ཡིན་ཞེས་རེད་བ། འོ་ད་ག་ནང་བཞིན་གྱི་འབྲི་ཆུ་དང་རྨ་ཆུ་དང་སྐྱིད་ཆུ་དང་རྫ་ཆུ་དང་འདི་ཚོ་ཆུ་ཆེན་བཞི་ཡིན། དེ་འདྲ་བཀོད་ཆོག་འདུག་བ། ད་ག་ནང་བཞིན་གྱི་དཔེ་བྱས་ན་ག་རེ་མདོ་སྟོད་དང་མདོ་སྨད་དང་དབུས་གཙང་ནི་བོད་ཆོལ་ཁ་གསུམ་ཡིན། འོ་དེ་འདྲ་ང་ཚོ་དཔེར་བརྗོད་དཔེ་མི་སྲིད་ཀྱི་མང་པོ་ཞེ་པོ་ཅིག་བཀོད་ཐུབ་པ་ཡོད་ར། དེ་ཚོ་ཚང་མ་ག་རེ་ཟེར་ཏེ་དབྱེ་བ་དེ་ཚོ་རེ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 ་དྲངས་ཨ་ནི་འོ་དེ་ལ་ཕྱོགས་ག་རེ་ཕྱོགས་བསྡོམས་དེ་བཀོད་ཡོང་གི་འདུག་བ། སྡོམ་དེ་བཀོད་ཡོང་གི་འདུག་བ། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་སྤྱི་སྡོམ་གྱི་མིང་དེ་རྗེས་ལ་བཀོད་ཡོང་གི་འདུག་བ། འོ་དེ་ལ་ཅིག་ལ་ང་ཚོ་ག་རེ་བསྡུས་པ་ཟེར་ལབ་ཀྱི་རེད། ད་བསྡུས་པའི་གི་དཔེར་བརྗོད་བཀོད་དགོས་ཐུག་ན་དེ་འདྲ་ཞིག་བཀོད་སྟངས་གཅིག་རེད། རེད་བ། མདོ་སྟོད་དང་མདོ་སྨད་དང་དབུས་གཙང་ནི་བོད་ཆོལ་ཁ་གསུམ་ཡིན། དཔེར་བརྗོད་དང་པོ་འདི་ནས་གཉིས་པ་འདི་རྒྱག་གི་འདུག་བ། འོ་ཇི་ལྟར་འདི་ནང་བཞིན་ང་ཚོའི་འཛིན་གྲྭ་ཟེར་ན་ར། བཀྲ་ཤིས་དང་དོན་གྲུབ་དང་ཚེ་རིང་དང་མཚོ་མོ་ནི་ང་ཚོའི་འཛིན་གྲྭའི་གི་ཕྲུ་གུ་ཡག་ཤོས་བཞི་དེ་ཡིན། དེ་འདྲ་ཞིག་བཀོད་འདུག་བ། འདི་དཔེར་བརྗོད་མང་པོ་བཀོད་ཐུབ་ཀྱི་རེད། ཁྱེད་ཚོ་དཔེར་བརྗོད་མང་པོ་བཀོད་ཐུབ་ཀྱི་རེད་ད། འོ་དེ་འདྲ་གི་དཔེར་བརྗོད་འགའ་ཤས་ཤིག་བཀོད་ཡོད་རེད། ད་འགའ་ཤས་ཤིག་བཀོད་ཚར་བའི་རྗེས་ལ་དཔེར་བརྗོད་འདི་ང་ཚོ་ངས་སློབ་སྦྱོང་བྱེད་ང་ལ་འདི་ཏག་ཏག་ཚད་ཏག་ཏག་བསྡད་ཀྱི་མི་འདུག་ང་འདི་ལ་ཏོག་ཙམ་ཚད་མཐོ་བ་ཅིག་དགོས་ཀྱི་འདུག་བསམ་སོང་ན། ད་གཞི་ནས་ང་ཚོ་ག་རེ་དང་སྒྲ་བསྡུས་པ་འདི་དུམ་མཚམས་སྒང་ལ་འགྲོ་དགོས། དུམ་མཚམས་སྒང་ལ། ད་ང་ཚོ་དུམ་མཚམས་སྒང་ལ་འགྲོ་གིན་ད། ད་ག་རང་དར་ཚོན་ལྔ་དེ་ང་ཚོ་ཁྱེར་ནས་དུམ་མཚམས་སྒང་ལ་འགྲོ་གིན་ད། དུམ་མཚམས་སྒང་ལ་ང་ཚོ་དཔེར་བརྗོད་བཀོད་གིན་ད། བསྡུས་པའི་གི་དཔེར་བརྗོད་འདི་རེད་བ། ད་བསྡུས་པའི་གི་དཔེར་བརྗོད་འདི་དཔེ་བྱས་ན། ད་ག་རང་ང་ཚོ་ད་ག་རང་དཔེར་བརྗོད་ད་ག་རང་ང་ཚོ་ཁྱེར་འགྲོ་གིན་ད། འདི་འདྲ་ཞིག་བཀོད་གིན་ད་ང་ཚོ། ང་ཚོ་བོད་རིགས། ང་ཚོ་བོད་རིགས་རྣམས་ནི། ཨོ་ཀེ། རླུང་དར། ཟེར་བ། ད་ཡ་རླུང་དར་མ་འདྲ་ཅིག་རླུང་རྟ་ཟེར་བྲིས་ཤིག་ཡིན་ད། རླུང་རྟ། རླུང་རྟ་གཏང་རྒྱུར། རླུང་རྟ་གཏང་རྒྱུར་ཧ་ཅང་དགའ་མོས། ཧ་ཅང་དགའ་མོས་ཆེ་བ་ལྟར། ང་ཚོ། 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 གྲོགས་པོ་འགའ་ཞིག་འགའ་ཞིག་གིས་ཀྱང་ཟེར་བ། ཡིག་ཚད་ཉེ། ཡིག་ཚད་ཉེ་འགྲམ་ལ་ཡོད་དུས། རི་རྩེར། རེད་བ། རི་རྩེར། ད་དེ་ནས་ང་ཚོ་དཔེར་བརྗོད་དེ་བཀོད་ཡོང་གི་ད། རི་རྩེར་ཟེར་བ། ཁ་དོག་སྔོན་པོ་དང་། དཀར་པོ་དང་། དམར་པོ་དང་། ལྗང་ཁུ་དང་། སེར་པོ་བཅས་ཁ་དོག་ལྔ་ལྡན་གྱི་རླུང་དར་ཟེར་བ། ད་ང་ཚོ་བཏང་པ་ཡིན་ཟེར་གྱིན་ད། བཏང་། ཡང་ཟེར་བ། བཏང་ཡང་། སྒྲོལ་མས་ཁ་དོག་ལྗང་རྐྱང་གི་རླུང་དར་བཏང་སོང་ཟེར། འོ་ད་དེ་འདྲས་འགྲོ་ཞིག་འདུག་བྱེད་ཀྱི་ན་ང་ཚོ་དུམ་མཚམས་ཀྱི་ནང་བྱེད་ཀྱི་ན་དེ་འདྲས་ཅིག་རེད། ད་ཁོ་རང་ང་རང་དུམ་མཚམས་སུ་རེ་ཆགས་འགྲོ་འདུག་ང་ཚོ་དེ་ནས་སྐོར་དེ་ཡིག་ཕྲེང་གཅིག་གཉིས་གསུམ་བཞི་ཨ་ནི་ང་ཚོ་ག་རེ་ལྔ་བ་ལ་འགྲོ་གི་འདུག་བ། བྱས་ན། འདིའི་ནང་ལ་ང་ཚོ་གི་འབད་བརྩོན་བྱས་ཏེ་ད་བསྡུས་པའི་གི་དཔེར་བརྗོད་རེད་བ། དང་སྒྲ་བསྡུས་པའི་གི་དཔེར་བརྗོད་རྒྱག་དུས་ཟེར་ནས་དཔེར་བརྗོད་རྒྱག་སྟངས་དེ་ང་ཚོ་དེ་འདྲས་ཅིག་གི་ལམ་ནས་རྒྱག་ཐུབ་པ་འགྲོ་ཤེ་ན། ཨ་ནི་གཞི་ནས་ང་ཚོ་ག་རེ་སྦྱང་བའི་གི་ཕན་ཐོགས་ཡོད་རེད། ཐུང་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 མ་ཡིན་པ། ད་དཔེ་བྱས་ན་ངས་འདི་ཀློག་འགྲོ་ད་དེ་འདྲས་མ་དཔེ་བྱས་ན་ང་ཚོ། འདི་ཚ་ལག་ཡག་པོ་འཐུང་མི་འདུག་ང་ཚོ་བོད་རིགས་རྣམས་ནི་རླུང་རྟ་གཏང་རྒྱུར་ཧ་ཅང་དགའ་མོས་ཆེ་བ་ལྟར། ང་ཚོ་བོད་རིགས་དེ་ཚོ་རླུང་རྟ་བཏང་ལ་དཔེ་མི་སྲིད་ཀྱི་དགའ་མོས་ཆེན་པོ་ཡོད་པ་རེད། དེ་ནང་བཞིན་གྱི་ང་ཚོ་གྲོགས་པོ་འགའ་ཞིག་གིས་ཀྱང་ཡིག་ཚད་ཉེ་འགྲམ་ལ་ཡོད་དུས་རི་རྩེར་ཨ་ནི་ཁ་དོག་སྔོན་པོ་དང་ཁ་དོག་སྔོན་པོ་དང་དཀར་པོ་དང་དམར་པོ་དང་ལྗང་ཁུ་དང་སེར་པོ་བཅས་ཨ་ནི་ཁ་དོག་ལྔ། དེ་སླེབས་ཀྱི་འདུག་བ། དེ་ལྔ་དེ་སླེབས་འགྲོ་སྡོམ་དེ་བྱེད་ལོས་དང་། ཨོ་ཁ་དོག་ལྔ་ཟེར་ན་ཁ་དོག་ལྔ་ལྡན་གྱི་ཨ་ནི་རླུང་རྟ་བཏང་པ་ཡིན། ཡིན་ན་ཡང་ཨ་ནི་སྒྲོལ་མས་ཀྱིས་ཨ་ནི་ཁ་དོག་ལྗང་ཁུ་རྐྱང་རྐྱང་ཡོད་མཁན་གྱི་རླུང་དར་དེ་བཏང་སོང་ཟེར་ཞུ་བ། བྱས་ཙང་དེའི་ནང་ལོགས་ལ། དཀར་པོ་དང་དམར་པོ་དང་སེར་པོ་དང་ཟེར་འདི་གི་སྡོམ་འདི་གི་སྒང་ལ་སྐད་ཆ་དེ་རུ་འགའ་ཤས་རེ་ཞིག་བཤད། རྗེས་ལ་ད་དུང་སྐད་ཆ་འགའ་ཤས་རེ་བཤད་ཀྱི་ཐུབ་ན་ཨ་ནི་གཞི་ནས་ང་ཚོ་ག་རེ་བྲིས་རྩལ་ཡར་རྒྱས་འགྲོ་ཐུབ་ཀྱི་རེད། མི་ཚེ་གི་ནང་ལོགས་འབྲི་མཁན་ཡིན་སུ་ནང་དང་དང་སྒྲ་བསྡུས་པ་ཅིག་འབྲི་མཁན་དུ་ནང་དང་མི་ཚེ་ནང་ལོགས་འབྲི་དགོས་དུས་ང་ཚོ་དེ་འདྲ་ཅིག་ནང་སླེབས་འགྲོ་རེད། ཡང་མ་གཏོང་ཡིག་བཟོ་རེད། ཡང་མ་ན་གསལ་བསྒྲགས་བཟོ་རེད། ཡང་མ་ན་ང་ཚོ་འཛིན་བཟོ་རེད། ཡང་མ་ན་བརྗེད་ཐོ་བཟོ་རེད། དེ་འདྲ་སླེབས་འགྲོ་རེད་བ། དེ་མ་ཡིན་པ་གི་དེ་འདྲ་རྐྱང་རྐྱང་ཅིག་ང་ཚོ་ག་རེ་སླེབས་ཐུབ་དཀའ་ལས་ཁག་པོ་རེད། བོད་ཆོལ་ཁ་གསུམ་ནས་ཅིག་ཅིག་ཡིན། ཨ་ནི་ཁ་དོག་ནས་དེ་འདྲ་དེ་འདྲ་ཞིག་ཡིན་ཟེར་དེ་ག་རེ་རྐྱང་རྐྱང་ཞིག་ལས་ཁག་པོ་རེད་བ། འོ་ཤུགས་ཆེ་དེ་ང་ཚོ་འདི་ནང་སླེབས་དགོས་ཡོད་སོང་ཙང་ཁྱེད་རང་ཚོ་སྦྱོང་བརྡར་བྱས་ཏེ་འདི་ལ་སྦྱོང་བརྡར་བྱེད་དགོས་རེད། འོ་དུམ་མཚམས་དེ་འདྲའི་ཅིག་སྒང་ལ་སྦྱོང་བརྡར་བྱེད་ཐུབ་ཀྱི་འདུག་ན་ཨ་ནི་མི་ཚེ་གི་ནང་ལོགས་ལག་རྟགས་འགྲོ་དུས་ཟེར་ནས་ལག་རྟགས་དེ་དཀའ་ངལ་འཕྲད་ཀྱི་མ་རེད་དྲན་ཕྱིར་ཡ། ད་འདི་བར་དུ་ང་ཚོས་ཀྱི་སྡེ་ཚན་གཅིག་ཚར་སོང་ད། དང་སྒྲ་བསྡུས་པ་དེ་ཚར་སོང་ད། བྱས་ན་ཁྱེད་རང་ཚོ་གི་སློབ་སྦྱོང་བྱེད་མཁན་ཚོ་གི་ད། དང་སྒྲ་བསྡུས་པ་དེ་གཅིག་པོ་ཅིག་ལ་ཉི་མ་གཅིག་བཏང་ཡ་རེད། འོ་དང་སྒྲ་བྱེད་པ་ལ་མ་ཕྱིན་པ་བྱས་དེར་མ་ཕྱིན་པ་བྱས་དང་སྒྲ་བསྡུས་པ་དེ་ཚར་འགྲོ་གི་འདུག་བ། འོ་དུས་དང་སྒྲ་བསྡུས་པ་དེ་དཔེར་བརྗོད་འགོད་སྟངས་ཐུང་ང་ཅིག་དང་དཔེར་བརྗོད་འགོད་སྟངས་རིང་ང་གཉིས་འདུག་བ། འོ་དེ་གཉིས་གཉིས་དེ་ཁྱེར་ནས་ཡོང་སོང་ནས་ད་དཔེར་བརྗོད་འགོད་སྟངས་རིང་ང་དེ་ནང་ལ་བྲིས་དགོས་རེད། འོ་ད་ང་ཚོས་ག་དུམ་མཚམས་ཐུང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 ་དེ་འདྲ་དཔེར་ཉི་མ་ལ་ཉི་མ་གཅིག་བེད་སྤྱོད་བཏང་ཉི་མ་གཅིག་ལ་དྲུག་བདུན་བརྒྱད་ག་ཚོད་བྲིས་ཐུབ་ཀྱི་འདུག་རེད་བ། འོ་དེ་འདྲས་བྲིས་ཟིན་ནས་སོ་སོ་གི་གཡས་གཡོན་ལ་གྲངས་ཀ་རྒྱག་ཡོད་མཁན་བཟོ་འདྲ་ཅིག་ཡོད་ར། འོ་དེ་ཚོ་ཚང་མ་བེད་སྤྱོད་བཏང་ཟིན་ནས་དེ་འདྲས་རྐྱང་རྐྱང་ཅིག་བྲིས་ཀྱིན་ཡོད་སོང་ན་དེ་གི་ཐུགས་ཕན་གསོས་ཀྱི་རེད། བྱས་ཙང་ངས་དང་སྒྲ་དང་དང་པོ་བསྡུས་པ་དེ་ཡིན་ད། བྱེད་པ་དེ་འདྲ་གཤམ་ལ་འགྲོ་ཡ་ཡིན་ད། འོ་དང་སྒྲ་བསྡུས་པ་དེ་དེ་ཙམ་བཞག་གིན་ད། བྱས་ཙང་བསྡུས་པ་ཟེར་དུས་ཟིན་ནས་ཁྱེད་རང་ཚོ་དེ་འདྲས་ཅིག་ལབ་དགོས་ར་ད། ངས་བསྐྱར་དུ་ཡང་བསྐྱར་སྐོར་ནས་ཞུ་གིན་ད། བསྐྱར་དུ་དང་སྒྲ་བསྡུས་པ་དེ་འགྲོ་གི་ད། དང་སྒྲ་བསྡུས་པ། འོ་དང་སྒྲ་བསྡུས་པ་ཟེར་དུས་ཟིན་ཕྲད་དང་དེ་ལ་བརྟེན་ནས་ཨ་ནི་ག་རེ་དབྱེ་བའི་གི་རྣམ་གྲངས་དུ་མ་ཞིག་དབྱེ་གཞི་གཅིག་ལ་བསྡུས་པར་བྱེད་ཀྱི་དེ་ལ་ང་ཚོ་དང་སྒྲ་བསྡུས་པ་ཟེར་གི་རེད། འོ་དང་སྒྲ་བསྡུས་པ་དེ་གི་དཔེར་བརྗོད་ཁུལ་ཞིག་བཏང་ཟེར་ན་དཔེ་བྱས་ན་ཁ་དོག་སྔོན་པོ་དཀར་པོ་དམར་པོ་ལྗང་གུ་སེར་པོ་ཨ་ནི་ག་རེ་ལྗང་གུ་ཨ་ནི་སེར་པོ་བཅས་ནི་ཨ་ནི་ག་ཟེར་ན་དར་ཚོན་ལྔ་ཡིན་ཟེར་དུས་ཟིན་ནས་ལྔ་དེ་མ་ག་གཤམ་དེ་སླེབས་ཀྱི་འདུག་བ། དབྱེ་བའི་རྣམ་གྲངས་ཚང་མ་རེ་རེ་རེ་གྲངས་ཚང་མ་བསྡུས་ཡོང་གི་འདུག་དེ་ལ་ང་ཚོས་ག་རེ་དང་སྒྲ་ག་རེ་བསྡུས་པ་ཟེར་ལབ་ཀྱི་རེད། ད་དང་སྒྲ་བསྡུས་པ་དེ་དཔེར་བརྗོད་རིང་པོའི་ནང་ལ་རྒྱག་གི་ཡིན་ཟེར་ན་ད་དཔེར་བརྗོད་འདི་རེད། དེ་འདྲས་ཀྱི་ནང་ལ་རྒྱག་ཐུབ་པ་བྱེད་དགོས་རེད། འོ་འདུག་བྱས་ནས་ཁྱེད་ཚོས་ག་རེ་དང་སྒྲ་འདི་སྦྱང་གི་ཡིན་ཟེར་ན་ཡང་ག་རེ་གནད་འགག་ཅིག་ཡོད་དེ། བྱས་ཙང་འདི་ནི་འདི་བར་དུ་ཙམ་ཅིག་བཞག་དེ་ནས་ཙམ་ཅིག་བཞག་རོགས། ད་འདི་ང་ཚོས་ཀྱི་དང་སྒྲའི་ནང་ལ་སློབ་སྦྱོང་བྱེད་མཁན་ཚོ་གི་འཛིན་གྲྭ་བདུན་པའི་ཨ་བ་ཚོ་གི་ད་ཉི་མ་གཉིས་པ་དེ་འདི་ཆགས་འགྲོ་གི་རེད། དབྱེ་གསེས་བྱས་ནས་རོ། ད་ནི་ངས་ཆུ་ཚོད་1་གི་ནང་ལ་འགྲོ་ཡ་དེ་ཁྱེད་ཚོ་ག་རེ་དབྱེ་གསེས་བྱེད་མཁན་ཐུག་ན་ད་འདི་ཉི་མ་གཉིས་པ་དེ་ལ་སྦྱང་། ད་ཉི་མ་གཉིས་པ་དེ་ལ་འདི་སྦྱང་ཨ་ནི་དང་སྒྲ་བྱེད་པ་ག་རེ་ལབ་ཀྱི་འདུག་དང་སྒྲ་བསྡུས་པ་དེ་ཆ་ཚང་ཤེས་པ་ཡིན་ན་དེ་གནས་སྐབས་དུ་བཞག་བཞག་རོ། ད་ག་རང་གཅིག་པོ་བེད་སྤྱོད་བཏང་འདི་གཅིག་སྦྱངས་ནས་ང་ཚོ་ཙམ་ཅིག་བྱས་ཡིན་ད་ཡ། ད་དེ་ནས་ང་གཅིག་བསུབ་འགྲོ་གིན་ད། དང་སྒྲ་བསྡུས་པ་དེ་ཚར་སོང་ད། དང་སྒྲ་བསྡུས་པ། འོ་ལགས་སོ། ད་དེ་ནས་ང་ཚོ་དང་སྒྲ་བསྡུས་པ་གི་རྗེས་ལ་ང་ཚོ་ག་པར་འགྲོ་གི་ཟེར་ན་དང་སྒྲ་ག་རེ། བྱེད་པ་སྒང་ལ་འགྲོ་གིན་ད། དང་སྒྲ་བྱེད་པ་སྒང་ལ། འདུག་བྱས་ནས་ང་དང་སྒྲ་བསྡུས་པ་བསུབ་བྱེད་ཀྱིན་ད། ལགས་སོ། བྱས་ཙང་ད་ང་ཚོ་དང་སྒྲའི་གི་དོན་སྦྱོར་ལྔ་ཡོད་བ། བསྡུས་པ། བྱེད་པ། རྒྱུ་མཚན། ཚེ་སྐབས། གདམས་ངག་དེའི་ནང་ལོགས་ནས་དང་སྒྲ་བསྡུས་པ་དེ་ང་ཚོ་ཚར་ཚར་སོང་ད། དང་སྒྲ་བསྡུས་པ་ད། ད་དེ་རིང་ང་ཚོ་རིམ་པ་གཉིས་པ་དེ་དང་སྒྲ་བྱེད་པ་ལ་འགྲོ་གིན་ད། དང་སྒྲ་བྱེད་པ། དང་སྒྲ་བྱེད་པ་ཡིན་ད། ཡ། ད་ང་ཚོ་དང་པོ་མ་བྱས་གོང་དང་པོ་བྱེད་པ་ཟེར་གྱི་ཚིག་དེ་ལྟ་གིན་ད། བྱེད་པ་ཟེར་གྱི་ཚིག་ཁོ་རང་ག་རེ་འདུག་ལྟ་གིན་ད། འོ་བ་ཡ་བཏགས་བྱ་རི་མོ་བྱེ་དེ་བྱེད་ཟེར་ན་ག་རེ་རེད། དེ་ཡིན་ཟེར་ན་ཚུར་བསྡུས་པ་ཟེར་ཚུར་རུག་རུག་བཟོ་གི་ཡོད་བ། རུག་རུག་བཟོ་གི་འདུག་བ། འོ་དང་སྒྲ་བྱེད་པ་ཟེར་ན་ཕར་ཁ་བཀྲམ་པ་རེད། སོ་སོ་སོ་ལོགས་ཀ་ལོགས་ཀ་ལོགས་ཀ་དབྱེ་བ་འབྱེད་པ་རེད། འོ་འདི་བྱེད་ཟེར་འདི་བྱ་ཚིག་རེད། བྱ་ཚིག་འདི་གི་དཔེ་བྱས་ན་ང་ཚོས་དུས་ལ་ལྟ་གིན་འགྲོ་བྱས་ན་བྱ་ཚིག་འདི་གི་དུས་མ་འོངས་པ་འདི། ད་འོག་བ་ཡ་བཏགས་ཡ་འགྲེང་བུ་ཡེ། ད་འོག་བ་ཡ་བཏགས་ཡ་འགྲེང་བུ་ཡེ། ད་ལྟ་བ་འདི་ཨ་ནི་གཞི་ནས་ང་ཚོ་ག་རེ་དབྱེ་བྱ་འབྱེད་བྱེད། འོ་བ་ཡ་བཏགས་བྱ་རི་མོ་བྱེ་དེ་བྱེད་ག་འགྲོ་བ་དེ། འོ་བ་ཡ་བཏགས་བྱ་རི་མོ་བྱེ་དེ་བྱེད། ད་དེ་ནས་དུས་འདས་པ་འདི་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། ས་རྗེས་འཇུག་ཡོད་མ་རེད་ད། སྐུལ་ཚིག་དེ་ལ་གཞི་ནས་ཨ་ནི་ས་རྗེས་འཇུག་ཡོད་རེད། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ས་ཕྱེ། འོ་འདི་ང་ཚོ་ག་རེ། འདི་འདྲ་བོ་ཅིག་ཡིན་ཟེར་ན་ང་ཚོ་ཨང་རྩིས་ནང་ལ་འགྲོ་གི་འདུག་ན་སྡོམ་རྟགས་གཞིར་བཟུང་རེད། འོ་འདི་ང་ཚོ་ག་རེ་ཨང་རྩིས་ནང་ལ་ཟེར་ན་བགོད་རྩིས་གཞིར་བཟུང་རེད། ཁོ་མ་ག་རེ་ཁ་བཀྲམ་ནས་འགྲོ་གི་རེད། སོ་སོ་སོ་ཕར་ཁ་བཀྲམ་དགོས་རེད། སྡོམ་ཐུབ་གཅིག་ཡོད་དེ་མར་འབྲི་ཡོང་གི་རེད། དེ་འདྲ་བྱས་ན་བྱེད་པ་ཟེར་ད་འོ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་ཟེར་དུས་ཕྱི་ནི་ཕར་ག་རེ་ཁ་ཕྱེ་བའི་དོན་རེད། ད་སྒོ་འདྲ་བྱས་ན་སྒོ་འབྱེད་པ་རེད་དོ། དབྱེ་བ་འདྲ་བྱས་ན་དབྱེ་བ་མང་པོ་ཡོད་དེ་དབྱེ་བ་དེ་ཚང་མ་སོ་སོ་མར་ག་རེ་ཁ་བཀྲམ་པ། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་དང་སྒྲ་ག་རེ་འབྱེད་པ་ཟེར་ལབ་འདུག་བ། ཕར་སོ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 ་དབྱེ་བ་ཕྱེ་ཡོང་གི་རེད། དབྱེ་བ་ཕྱེ་འདི་བྱས་ན་ནི་ཕྲད་ག་རེ་བེད་སྤྱོད་བཏང་ཟེར་དང་ཟེར་གྱི་འདི་བེད་སྤྱོད་དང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 ་བེད་སྤྱོད་བཏང་ནས་དབྱེ་བ་ཕྱེ་ཡོང་གི་རེད། འོ་དེ་ལ་ང་ཚོ་དང་སྒྲ་ག་རེ་འབྱེད་པ་ཟེར་ད། ཡ་ད་དང་སྒྲ་འབྱེད་པ་གི་གོ་དོན་ཡིན་ད། དང་སྒྲ་འབྱེད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་འདི་ལྟ་གི་ཡིན་ད། ད་ཡང་གཅིག་པ་གཅིག་རྐྱང་དེང་གི་ཕྲད་དང་ལ་ཟེར། ཕྲད་དང་ལ་བརྟེན་ནས་ཟེར་དེ་རང་ཅག་ཁྱི་གོ་གར་ད། ཕྲད་དང་ལ་བརྟེན་ནས་ཟེར། ཕྲད་དང་ལ་བརྟེན་ནས། ཕྲད་དང་ལ་བརྟེན་ནས། ད་དེ་ཉིད་སྔོན་མ་དེ་བསྡུས་པའི་སྐབས་སུ་ཡིན་ན་དབྱེ་བ་དེ་སྔོན་ལ་སླེབས་དགོས་རེད་བ། ད་ད་ལྟའི་ད་ང་ཚོ་ག་རེ་དབྱེ་གཞི་དེ་སྔོན་ལ་སླེབས་དགོས་རེད། ད་ཕྲད་དང་ལ་བརྟེན་ནས། དབྱེ་གཞི། དབྱེ་གཞི་གཅིག་དབྱེ་གཞི་གཅིག་ནས། དབྱེ་བའི་རྣམ་གྲངས། དབྱེ་བའི་རྣམ་གྲངས། ཨོ་དུ་མ་ཞིག་ཟེར་ལ། དུ་མ་ཞིག་ཟེར་ན་མང་པོ་ཞིག་རེད་ད། དབྱེ་བའི་རྣམ་གྲངས། དབྱེ་བའི་རྣམ་གྲངས་དུ་མ་ཞིག་མང་པོ་ཞིག་ཟེར་ལ། དུ་མ་ཞིག་སོ་སོར། འོ་སོ་སོར་ཕར་འབྱེད་དགོས། སོ་སོར་འབྱེད་པ་ལ་ཨ་ནི་ཟེར། འོ་འབྱེད་པ་ལ་ཟེར། ག་རེ་ཟེར་ཞུས་ཟེར་ན་ག་རེ་དང་སྒྲ་འབྱེད་པ་ཟེར། དེ་ཞུ་དགོས་པ་རེད་ད། དང་སྒྲ་འབྱེད་པ་ཟེར། འོ་ད་འདི་ནང་ལོགས་ང་ཚོ་ག་རེ་འདི་ནང་ལོགས་འབྱེད་པ་ཟེར་ཚིག་འདི་སླེབས་དགོས་རེད། དེ་ལས་རེད་བ། བྱས་ཙང་འབྱེད་པ་ཟེར་དུས་ཕྱི་ནས་སོ་སོ་སོ་ཕར་ག་རེ་ཁ་ཕྱེ་བའི་དོན། སོ་སོ་ལོགས་ཀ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 ་བཀྲམ་པའི་གི་དོན་དག་རེད་ད། དང་སྒྲ་འབྱེད་པ་ཟེར་དུས་འོ་དེ་འདྲ་ཅིག་རེད་ད། ཡ་ད་དང་སྒྲ་འབྱེད་པའི་ངང་དུ་དཔེར་བརྗོད་འགྲོ་གིན་ད། དང་སྒྲ་འབྱེད་པའི་གི་དཔེར་བརྗོད། ཨོ་ཀེ། དང་སྒྲ་སྡུད་པའི་གི་དཔེར་བརྗོད་ཡིན་ད། དང་སྒྲ་སྡུད་པ་ལ་དཔེར་བརྗོད་ང་ཚོ་ག་འདྲས་བརྒྱབ་པ་དེ་དང་། ད་དང་སྒྲ་འབྱེད་པ་དེ་ངོ་ལྡོག་ཕྱོགས་གོ་བ་ལེན་དགོས་པ་རེད་ད། ལྡོག་ཕྱོགས་གོ་བ་ལེན། དེང་གི་མར་བཀྲམ་བཞག་པ་ཚང་མ་ཚུར་རུག་རུག་བཟོ་དགོས་ཡོད་བ། ད་ད་ལྟའི་དེ་ག་རེ་རུག་རུག་ཡོད་པ་དེ་མར་ག་རེ་ཁ་བཀྲམ་དགོས་པ་རེད་ད། ཁ་བཀྲམ་དགོས་པ་རེད། ད་ཁ་བཀྲམ་དགོས་པ་སོང་ད་ང་ཚོ་འདི་ཡིན་ད། དཔེར་བརྗོད་ང་ཚོ་ལས་སླ་བོ་ཅིག་བཀོད་ན་དེ་བོད་ཆོལ་ཁ་གསུམ་ཡིན་ད། ཆོལ་ཁ་གསུམ་དེ་རོ། ཨོ། སྟབས་བདེ་ཤོས་དེ་ཡིན་ད། བོད། ཆོལ་ཁ། བོད་ཆོལ་ཁ་གསུམ། བོད་ཆོལ་ཁ་གསུམ་ནི། དབུས་གཙང་དང་། མདོ་སྟོད་དང་། མདོ་སྨད་བཅས་ཡིན། འདི་རེད་ད། ཨོ་ཀེ། བྱས་ན་འདི་ནང་ལོགས་ང་ཚོ་ག་རེ། ཆོལ་ཁ་གསུམ་ཟེར་གྱི་གསུམ་བྱེད་རོགས། འོ་གསུམ་པོ་དེ་ག་རེ་ཡིན་པ་དེ་མར་རེ་རེ་བྱས་གྲངས་ཀ་བརྒྱབ་འདུག་ཆོལ་ཁ་གསུམ་ནི་ཟེར་ག་རེ་ཟེར་ན། དབུས་གཙང་ཟེར་གཅིག་བྱས། མདོ་སྟོད་ཟེར་གཉིས་བྱས། མདོ་སྨད་ཟེར་དུས་གསུམ་ཞིག་སླེབས་འདུག་བ། བྱས་ད་འོ་དེ་མར་རེ་རེ་བྱས་ནས་ཁ་བཀྲམ་དགོས་དེ་ལ་ཨ་ནི་ང་ཚོ་ག་རེ་ལབ་དགོས་རེད་ཟེར་བྱས་ནས་ག་རེ་འབྱེད་པ་ཞིག་ལབ་དགོས་རེད། ད་རྒྱང་དུ་དོ་སྣང་བྱེད་དགོས་འདི་རེད་ད། འདི་འདྲ་དཔེར་བརྗོད་རྒྱན་དུ་དཔེར་བརྗོད་དེ་ནོར་གི་ཡོད་ད། དཔེ་ཆ་བཞག་ན་བོད་ཆོལ་ཁ་གསུམ་ནི་དབུས་གཙང་དང་མདོ་སྟོད་དང་མདོ་སྨད་བཅས། འདི་འགའ་ཤས་ཀྱིས་འདི་ན་ག་བྲིས་འདུག་བཅས་གསུམ་ཡིན་ཟེར། ཡང་སྐྱོ་དེ་ཡང་སྐྱོ་ཁོ་ནི་གསུམ་གྱིས་འགྲིག་གི་འདུག་དེ་གསུམ་ཡིན་ཟེར། འོ་ད་འདི་འདྲའི་གི་གསུམ་འགྲིག་གི་འདུག་ན་དེ་ནོར་རེད་ད། དེ་གསུམ་དེ་ནོར་གོ་རེད། དེ་འདྲས་བྲིས་ཡོད་མ་རེད། ང་ཚོ་གསུམ་གཅིག་དེ་ཕྱིན་ཚར་རེད་བ། ཨ་ནི་གསུམ་གཉིས་པ་དེ་བྲིས་ཡོད་མ་རེད། དེ་བྲིས་ཐུབ་ན་ནོར་ཚར་བ་རེད། ད་ང་ཚོ་ནོར་ཚར་བ་རེད། ང་ཚོ་བགོ་རྩིས་རྒྱག་མཁན་བྱས་ན་བགོ་རྩིས་རྒྱག་མཁན་འདྲ་བོ་བྱས་ན་དཔེ་བྱས་ན་ང་ཚོ་གསུམ་དེ་བགོ་བཤའ་རྒྱག་དགོས་ན་གཅིག་ལ་བགོ་བཤའ་བྱས་ན་ག་རེ་གཅིག་གཅིག་གཅིག་ཟེར་ལ་རེད། ཡང་བསྐྱར་ག་རེ་གསུམ་ཟེར་དེ་ནས་ང་ཚོ་བྲིས་ལུགས་སྲོལ་ཡོད་མ་རེད་བ། སོ་སོ་ག་རེ་ཡོད་དེ་ཕར་སོ་སོ་རང་ཆ་བསྡད་དགོས་ཀྱི་རེད་བ། བྱས་ཙང་འདི་གསུངས་སྟངས་ཡང་བསྐྱར་སྒོ་ནས་གཤམ་དེ་ལ་ཡང་བསྐྱར་སྒོ་ནས་གསུམ་གྱི་བྲིས་ཡོད་མ་རེད། འོ་བོད་ཆོལ་ཁ་གསུམ་ནི་དེ་གསུམ་གྱི་ལབ། ཨ་ནི་དབུས་གཙང་མདོ་སྟོད་མདོ་སྨད་བཅས་གསུམ་ཡིན་ཟེར་རྒྱུ་དེ་གསུམ་གྱི་ལབ་དགོས་ཐུག་ན་ཨ་ནི་དེ་ག་རེ་དཔེ་བརྗོད་དེ་ག་རེ་ནོར་འགྲོ་གི་རེད། འདི་ན་ང་ཚོས་ག་རེ་བྱེད་པ་ལ་འགྲོ་གི་རེད་ཟེར་ན་འགྲོ་གི་མ་རེད་ད། བྱས་ཙང་འདི་གསུངས་སྟངས་འདི་ག་རེ་དོ་སྣང་གནང་ཡ་ཅིག་གལ་ཆེན་པོ་ཅིག་རེད་ད། བྱས་ཙང་ད། བྱེད་པའི་གི་དཔེར་བརྗོད་རྒྱག་མཁན་ནི་དཔེར་བརྗོད་སྟབས་བདེ་བོ་རྒྱག་མཁན་དཔེར་བརྗོད་རྒྱག་སྟངས་འདི་རེད། བོད་ཆོལ་ཁ་གསུམ་ནི་དབུས་གཙང་དང་མདོ་སྟོད་དང་མདོ་སྨད་ཡིན། རེད་བ། ང་ཚོའི་འཛིན་གྲྭའི་གི་བུ་མགྱོགས་ཤོས་གསུམ་ནི་བཀྲ་ཤིས་དང་ཚེ་རིང་དང་མཚོ་མོ་ཡིན་ཟེར་གྱི་རེད་བ། ཨོ། ང་ཚོའི་གི་ཨ་ནི་ག་རེ་སློབ་གྲྭའི་ཟེར་ན་སློབ་གྲྭའི་གི་ཨ་ནི་ག་རེ་སྡེ་ཚན་གསུམ་ནི་སློབ་གྲྭ་ཆེ་བ་དང་སློབ་གྲྭ་ཆུང་བ་དང་སློབ་གྲྭ་ག་རེ་འབྲིང་བ་ཡིན་ཟེར་ལབ་གི་འདུག་བ། ཨོ་འདི་བྱས་ནས་དཔེར་བརྗོད་དེ་ག་ཚོད་རྒྱབ་རྒྱབ་རེད། དཔེར་བརྗོད་ཐུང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 ་ག་ཚོད་རྒྱབ་རྒྱབ་རེད་ད། གསུམ་ནི་བཞི་ནི་ལྔ་ནི་ཟེར་ནས་ག་གྲངས་ཀ་རྒྱབ་ནས་འགྲོ་ཡ་རེད་འདུག་བ། ཨོ་དེ་འདྲའི་གི་དཔེར་བརྗོད་རྒྱག་ཡ་རྐྱང་རྐྱང་ཡོད་དེ་རེད། བྱས་འདི་ང་ཚོའི་གི་ག་རེ་དང་སྒྲ་བྱེད་པའི་གི་དཔེར་བརྗོད་རྒྱག་སྟངས་གཅིག་དེ་རེད། ད་དང་སྒྲ་བྱེད་པ་ལ་དཔེར་བརྗོད་རྒྱག་གི་ཡིན་ན་དཔེར་བརྗོད་རྒྱག་སྟངས་དེ་འདྲ། ལས་དང་པོ་བ་དེ་སྔོན་ནས་ཁྱོན་ནས་དཔེར་བརྗོད་རྒྱག་མ་མྱོང་ཞེ་ན་དང་པོ་དཔེར་བརྗོད་འདི་ལ་རྒྱབ། རོ། བོད་ཆོལ་ཁ་གསུམ་ནི་དབུས་གཙང་དང་མདོ་སྟོད་མདོ་སྨད་ཡིན། སློབ་གྲྭ་གསུམ་ནི་ཆེ་བ་དང་འབྲིང་བ་དང་ཆུང་བ་ཡིན་ཟེར་གྱི་རོ། འོ་དེ་ཟེར་མཛུབ་གུ་ལྔ་ནི་གཅིག་གཅིག་གཅིག་གཉིས་གཉིས་ཡིན་ཟེར་ལབ་གི་འདུག་བ། འོ་དེ་ཚང་མ་ལ་ང་ཚོ་ག་རེ་རེད་ཟེར་ཞེ་ན་རོ། དཔེར་བརྗོད་བཀོད་སྟངས་གཅིག་རེད། དེ་ལ་དཔེར་བརྗོད་ཅིག་རྒྱབ། ད་དེའི་གི་དཔེར་བརྗོད་དེ་རིམ་པ་དང་པོ་དེ། རིམ་པ་དང་པོ་དེ་དཔེར་བརྗོད་རྒྱག་སྟངས་དེ་ཨོ་སུ་བྱུང་སོང་ན། ད་ད་ག་རང་ནས་དཔེར་བརྗོད་མ་འདི་ཁྱེད་གནས་རི་མོ་ཟེར་ན་ཁོ་གོ་གནས་རི་མོ་ཟེར་ན་པར་ནས་ཡར་རོ། ད་ང་ཚོ་དུམ་མཚམས་ཐུང་ཐུང་ག་ལ་འགྲོ་ཡ་གི་དཔེར་བརྗོད་ཡིན་ད། གཉིས་པ་དེ་ག་ལ་འགྲོ་ཡིན་ད། རོ། གཉིས་པ་དེ་འགྲོ་ཡིན་ད། བྱས་ཙང་གཉིས་པ་དེ་ང་ཚོ་གི་བོད་ཆོལ་ཁ་གསུམ་ནི་ཟེར་དེ་གི་དཔེར་བརྗོད་ད་ག་རང་ང་ཚོ་མར་རིང་དུ་བཏང་གིན་ད། དཔེར་བརྗོད་དེ་རིང་དུ་བཏང་ན་ང་ཚོ་ཁྱེར་འགྲོ་གིན་ད། བྱས་ཙང་དཔེར་བརྗོད་དེ་ང་ཚོ་རིང་དུ་བཏང་ནས་ཁྱེར་འགྲོ་གིན་འདྲ་བོ་ཞིག་ན་འདུག་ཟིན་ད་ང་ཚོ་དེ། ག་ས། འདི་འདྲ་བྱས་ད་དཔེར་བརྗོད་དེ་བཀོད་ཀྱིན་ད། དཔེར་བརྗོད་དེ་འདྲ་ག་འདྲས་ཆགས་ཀྱི་མེད་ཧ་གོ་མི་འདུག་འདི་འདྲས་བྱས་ན་དཔེ་བྱས་ན་ར། འཛམ་གླིང་ཡང་རྩེ། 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 ས་མཐོ། ད་ནང་བཞིན་ད་ས་མཐོ། ཨེ་ཤི་ཡའི། ཆུའི་འབྱུང་ཁུངས། ཆུའི་འབྱུང་ཁུངས་ཟེར་བ། ཆུའི་འབྱུང་ཁུངས། ཆུའི་འབྱུང་ཁུངས། མཐའ་བཞི། གངས་རིའི་སྐོར། མཐའ་བཞི་གངས་རིའི་སྐོར་བའི་ཡུལ་དེ་ལ་བོད་ཟེར། དེ་ནི་ངའི་སྐྱིད་པའི་སྐྱིད་པའི་ཕ། སྐྱིད་པའི་ཕ་ཡུལ། སྐྱིད་པའི་ཕ་ཡུལ་ཡིན། ང་ཚོ་བོད་ལ། ང་ཚོ་བོད་ལ་ཟེར་བ། ད་དེ་ནས་ང་ཚོ་སླེབས་འགྲོ་བ་རེད། ད་བེད་སྤྱོད་དེ་སླེབས་འགྲོ་བ་རེད། ཨོ་ཁེ། ང་ཚོ་གང་ཟེར་ན། བོད་ལ་ཆོལ་ཁ། ང་ཚོ་བོད་ལ་ཆོལ་ཁ་གསུམ་ཡོད། ཆོལ་ཁ་གསུམ་ཡོད་ཟེར་བ། བོད་ཆོལ་ཁ་གསུམ་ནི། བོད་ཆོལ་ཁ་གསུམ་ནི་ཟེར་བ། བོད་ཆོལ་ཁ་གསུམ་ནི། དབུས་གཙང་དང་། མདོ་སྟོད་དང་། མདོ་སྨད། ལྕེ་ཡིན། ང་ནི། རང་ཡུལ་ལ་དགའ་ཟེར་དེ་འདྲ་འགྲོ་བྱས་ན། ཨོ་ད་ང་ཚོ་དཔེར་བརྗོད་བཀོད་ཡོང་དུས་ཟིན། ཨོ་དཔེར་བརྗོད་བཀོད་ཡོང་དུས་ཟིན་དཔེར་བརྗོད་བཀོད་ཡོང་གི་རེད་ད། དཔེར་བརྗོད་བཀོད་ཡོང་གི་འདུག་བ། དཔེར་བརྗོད་བཀོད་ཡོང་དུས་ཟིན་ད་ང་ཚོ་གི་བསྡུས་པའི་གི་དཔེར་བརྗོད་དང་སྒྲ་འདི་ལ་འགྲོ་གི་ད། བསྡུས་པ་ནང་ལ་འགྲོ་གི་ད། ད་ང་ཚོ་དང་སྒྲ་བྱེད་པ། དང་སྒྲ་བྱེད་པའི་གི་ནང་ལ་འགྲོ་གི་ད། བྱས་ཙང་དང་སྒྲ་བྱེད་པའི་ནང་ལོགས་ལ་ང་ཚོ་ག་རེ་ལབ་གི་འདུག་ཟེར་ན། ཕྲད་དང་ཟེར་མཁན་དེ་ལ་བརྟེན་སོང་ནས། དབྱེ་གཞི་གཅིག་ནས་དབྱེ་བའི་རྣམ་གྲངས་དེ་ཚོ་མར་སོ་སོ་མར་ཁ་བྲལ་ཡོང་གི་རེད་ལ་རེད་བ། ཁ་བྲལ་བ་དེ་ལ་ང་ཚོ་བྱེད་པ་ཟེར་ལབ་དགོས་སོ། དང་དཔེར་བརྗོད་སྟབས་བདེ་བོ་རྒྱག་མཁན་ནི་འདི་རེད། བོད་ཆོལ་ཁ་གསུམ་ནི་དབུས་གཙང་དང་མདོ་སྟོད་དང་མདོ་སྨད་ཡིན་ཟེར་དེ་བཞིན་གསུམ་དེ་རྡོག་རྡོག་དེ་བཞག་དབྱེ་གཞི་དེ་བཞག་དབྱེ་གཞི་དེ་ནི་དབྱེ་བ་ཕྱེ་ཡོང་གི་འདུག་བ། ད་དཔེར་བརྗོད་རྒྱག་ན་འདིའི་ནང་ལ་དཔེར་བརྗོད་ག་རེ་ཞིག་བརྒྱབ། ད་དེ་ནས་དཔེར་བརྗོད་དངོས་གནས་རྒྱག་ས་དེ་ད་འདིའི་སྒང་ལ་འགྲོ་ཐུབ་པ་དགོས་རེད། དུམ་མཚམས་གཅིག་གི་ནང་ལོགས་ལ། དུམ་མཚམས་ཐུང་ཐུང་དུམ་མཚམས་ཐུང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 ་། ཡང་མིན་ན་བརྒྱུད་རིམ་ལྡན་པ། བརྒྱུད་རིམ་ལྡན་པ་ཟེར་ཟེར་ནས་སྐད་ཆ་བརྒྱུད་རིམ་ཡོད་མཁན་ཅིག་ལ་འགྲོ། དེ་འགྲོ་ཟེར་ན་བརྒྱུད་རིམ་ཞིག་གང་ཡང་མི་འདུག་བོད་ཆོལ་ཁ་གསུམ་མདོ་སྟོད་མདོ་སྨད་དབུས་གཙང་ཟེར་ནས་སྐད་ཆ་ཁོ་གཅིག་རེད་དོ། རེད་བ། སྐད་ཆ་དེ་ལ་བརྒྱུད་རིམ་ཞིག་གང་ཡང་མི་འདུག་སྐད་ཆ་གཅིག་སྔོན་མ་འདྲ་བ་གཉིས་གསུམ་དེ་འདྲ་མི་འདུག་བ། བྱས་ཏེ་སྐད་ཆ་བརྒྱུད་རིམ་གཉིས་པ་ཟེར་ཏེ་སྐད་ཆ་ཁོ་མུ་མཐུད་ནས་འགྲོ་བ་གང་ཞིག་ལ་དོན་དག་དེ་འདྲ་གཉིས་གསུམ་མ་འདྲ་བ་དེ་འདྲ་ཡོད་དགོས། དེ་འདྲ་བཀོད་དགོས་པ་རེད་ད། བྱས་ན་དུམ་མཚམས་འབྲི་གི་ཡིན་ན་དུམ་མཚམས་ནང་སྐད་ཆ་མ་འདྲ་རང་བཞིན་གྱིས་སླེབས་འགྲོ་གི་རེད་ད། ཡ། བྱས་ན་དེ་དཔེ་བྱས་ན་འདི་འདྲ་རེད་ཞིག་དཔེ་བྱས་ན་དེ། ཨོ། འཛམ་གླིང་ཡང་རྩེ། འཛམ་གླིང་ཡང་རྩེའི་ས་མཐོ། འཛམ་བུ་གླིང་གི་ཨ་ནི་དཔེ་དེ་རྩེ་མོའི་ནང་ནས་རྩེ་མོ། ཨ་ནི་ས་ཆ་མཐོ་བོ། ཨ་ནི་ཨེ་ཤེ་ཡའི་གི་ཆུའི་འབྱུང་ཁུངས། ཨ་ནི་མཐའ་བཞི་གངས་རིས་བསྐོར་བཞག་པའི་གི་ཡུལ་འདི་ལ་ཨ་ནི་བོད་ཟེར་གྱི་ཡོད་རེད། འདི་ནི་ངའི་སྐྱིད་པའི་ཕ་ཡུལ་ཡིན་ཟེར་ལ། དེའི་སྐབས་དུ་ལ་ང་ཚོ་ལ་ག་རེ་བྱེད་པ་དང་བསྡུས་པ་དེ་འདྲ་གི་སྐད་ཆ་ཁོ་སླེབས་ཀྱི་ཡོད་མ་རེད། ཁོ་ལོ་རྒྱུས་ཅིག་བཤད་ཡོང་གི་འདུག་མ་རིམ་པ་དེ་བཤད་ཡོང་གི་འདུག་བ། ཨ་ནི་ང་ཚོ་བོད་ལ་ཆོལ་ཁ་གསུམ་ཡོད། ང་ཚོ་བོད་ལ་ཆོལ་ཁ་གསུམ་ཡོད་རེད་ཟེར་གི་ག་རེ་ཁས་ལེན་འདྲ་བོ་བྱས་སོང་བ། ད་འོ་ན་ཁས་ལེན་བྱས་ཚུལ་གསུམ་ཡོད་ཟེར་དུས་གསུམ་པོ་དེ་ག་རེ་རེད་དོ་རེ་རེ་བཞིན་བགྲང་ཡོང་ག་དེ། བོད་ཆོལ་ཁ་གསུམ་ནི། ད་གཞི་ནས་ང་ཚོ་དཔེར་བརྗོད་ལེན་དགོས་རེད། བྱེད་པའི་གི་དཔེར་བརྗོད་ལེན་དགོས་རེད། བོད་ཆོལ་ཁ་གསུམ་ནི་ཟེར་དུས་གསུམ་དེ་ཐག་བཅད་ཀྱི་འདུག་བ། གསུམ་ནི། ཨ་ནི་ག་རེ་ཡིན་པ་ཟེར་ཟེར་ནས་དབུས་གཙང་གི་གཅིག་ཨ་ནི་ག་རེ་མདོ་སྟོད་ཀྱི་གཉིས། ཨ་ནི་མདོ་སྨད་ཀྱི་གསུམ། ཨོ་དེ་ཚོ་བཅས་ཡིན་ཟེར་ཏེ་བཅས་ཡིན་ཟེར་ལབ་མ་གཏོགས་འདི་ནང་བཅས་གསུམ་ཡིན་ཟེར་མི་འདུག་བ། ཨོ་བཅས་ཡིན་ཟེར་ཏེ་ད་དཔེར་བརྗོད་དངོས་གནས་འདི་རེད། བོད་ཆོལ་ཁ་གསུམ་ནི་མདོ་སྟོད་དང་དབུས་གཙང་ཟེར་དེ་ག་རེ་ཡོད་དེ་གཅིག་པུ་གཅིག་སླེབས་ཡོང་གི་འདུག་བ། ཡིན་ན་འདི་མ་སླེབས་གོང་ནས་གང་ལ་སྐད་ཆ་འདྲ་བཤད་ཀྱི་འདུག་བ། ཨ་ནི་མཇུག་ལ་དེ་སྐད་ཆ་ད་ང་ཚོ་གི་ས་བཅད་མ་གཏོང་ཟིན་ཐུང་ཐུང་ཞིག་འདུག་བ། ང་ནི་ཨ་ནི་རང་ཡུལ་ལ་དགའ་ཟེར་ཞིག་ཨོ་ད། དང་སྒྲའི་གི་ནང་ལོགས་ང་ཚོ་དཔེར་བརྗོད་འགྲོ་གི་འདུག་ན། དཔེར་བརྗོད་འགྲོ་སྟངས་འདུག་ཟེར་ད། བྱས་ད། ཡང་འདི་བར་དུ་ཕྱིན་ཁྱེད་རང་ཚོ་དེ་ནས་ཨ་ནི་དེ་བར་དུ་ཕྱིན་ནས་དེ་ནས་མཚམས་ཅིག་བཞག་མཚམས་ཅིག་བཞག་ནས་ག་རེ་དང་སྒྲ་བྱེད་པའི་གི་དཔེར་བརྗོད་དེ་ཡང་འདི་ལ་དཔེར་བརྗོད་སོ་སོ་གི་དཔེར་བརྗོད་བཀོད་ཡ་རེད། དང་པོ་དཔེར་བརྗོད་ཐུང་ཐུང་དེ་འདྲ་འགའ་ཤས་ཅིག་བཀོད། དཔེར་བརྗོད་ཐུང་ཐུང་འགའ་ཤས་ཅིག་བཀོད་ཚར་བའི་རྗེས་ལ་དེ་ནས་དཔེར་བརྗོད་རིང་ང་བཀོད་ནས་དུམ་མཚམས་ཀྱི་ནང་འགྲོ་ཐུབ་ནི་རེད་བ། འོ་འདུག་བྱས་ནས་ཡང་ག་རེ་དང་སྒྲ་བྱེད་པ་དེ་གཅིག་པོ་གཅིག་ལ་ག་རེ་ཉི་མ་གཅིག་བཏང་ཡ་རེད། བྱས་ཙང་ད་ལྟ་ངས་དེ་འདྲ་ཆུ་ཚོད་1་གི་ནང་ལོགས་མ་སློབ་ཚན་འགྲོས་དེ་ཁྱེད་ཚོ་གི་དབྱེ་གསེས་བྱས་ནས་བཏང་ཡོང་དུས་བྱས་ནས་ཨ་ནི་ག་རེ་དབྱེ་གསེས་ག་ལ་གང་འཚམ་ཅིག་མ་ཆད་འགྲོ་གི་རེད་ད། ཨོ། དང་པོ་ང་ཚོ་གི་དང་སྒྲའི་གི་ཨ་ནི་ག་རེ་སྒྲ་སྦྱོར་དང་རྩ་བ་དང་ཨ་ནི་དོན་སྦྱོར་ག་ཚོད་ཡོད་མེད་ཟེར་དུས་ཚང་མ་ཉི་མ་གཅིག་བཏང་། དེ་ནས་ཨ་ནི་དོན་སྦྱོར་གྱི་ནང་འགྲོ་དུས་བྱས་ནས་བསྡུས་པ་དེ་ལ་ཉི་མ་གཅིག་བཏང་། བྱེད་པ་དེ་ལ་ཉི་མ་གཅིག་བཏང་། སྒྱུ་རྩལ་དང་ཚེ་སྐབས་དེ་དེ་ན་ང་ཚོ་དེ་རིང་འགྲོ་ཐུབ་མ་རེད་བཞག་བྱུང་། རེད་བ། དེ་རིང་ང་ཚོ་འདི་གཉིས་གཅིག་པོ་བྱེད་རེད་ད། བྱས་ན་དེ་རིང་འདི་གཉིས་གཅིག་པོ་བྱེད་དུས་ད་བྱེད་པ་དེ་འདྲ་ང་ཚར་ཚར་སོང་ང་། ད་གཞི་ནས་ཁྱེད་རང་ཚོ་གི་ཉི་མ་བཞི་པ་བེད་སྤྱོད་བཏང་དགོས་རེད། ཉི་མ་བཞི་པ་དེ་ག་ཅི་བེད་སྤྱོད་བཏང་དགོས་ཟེར་ན། དང་སྒྲ་བསྡུས་པ་དང་དང་སྒྲ་བྱེད་པ་འདི་གཉིས་མཉམ་དུ་སྤྲད་དེ་བཏང་སོང་ཡང་བསྐྱར་དཔེར་བརྗོད་བཀོད་དགོས་རེད། ཨ་ནི་རང་བཞིན་གྱིས་འདི་ལ་དཔེར་བརྗོད་རིང་ང་ཆགས་འགྲོ་གི་རེད། ཨ་ནི་དུམ་མཚམས་ག་ལ་འགྲོ་ཐུབ་དགོས་རེད། བྱས་ཙང་། དང་སྒྲ་སྦྱང་གིན་སྦྱང་གིན་ལ་ཁྱེད་རང་ག་པར་འགྲོ་བསྡད་དགོས་རེད་ཟེར་ན་ག་རེ་རྩོམ་གྱི་ནང་ལ་དུམ་མཚམས་ལ་འགྲོ་ཐུབ་ཀྱི་འདུག་བ། བྱས་ཙང་འདི་ཁོ་ན་གང་ཁོ་ན་དང་སྒྲའི་གི་དུམ་མཚམས་ཟེར་ན་འགྲིག་གི་འདུག་བ། དེ་མ་ཡིན་པ་གི་དང་སྒྲ་བྱེད་པ་དེ་དང་དང་སྒྲ་བསྡུས་པ་འདི་གཉིས་གཉིས་གཅིག་པོ་གཅིག་བེད་མཉམ་འགྲོ་བེད་སྤྱོད་བཏང་ཟིན་སོ་སོའི་ཕ་མ་ལ་གཏོང་ཡིག་བཏང་ན་འགྲིག་གི་འདུག་བ། དང་སྒྲའི་གི་གཏོང་ཡིག་ང་ཚོ་གང་ལྟར་སློབ་སྦྱོང་བྱས་ཚར་བའི་རྗེས་ལ་དེ་འདྲས་བྲིས་ཐུབ་དགོས་འདུག་ད། དང་སྒྲའི་གི་དཔེར་བརྗོད་དེ་གི་ནང་ལོགས་ལ་ག་རེ་དང་སྒྲའི་གི་རྩོམ། རེད་བ། ད་ག་ནང་བཞིན་གྱི་དང་སྒྲའི་གི་གསལ་བསྒྲགས། དང་སྒྲའི་གི་ཨ་ནི་ང་ཚོ་ག་རེ་འདི་གཏོང་ཡིག་ཟེར་གྱི་རེད་བ། ཁོ་ང་ཚོ་གི་བརྗོད་བྱ་གི་ནང་དོན་ག་རེ་ཡིན་ན་མེད་ཅེ་ན་ཕྲད་ཁོ་རང་ག་རེ་བེད་སྤྱོད་བཏང་གི་ཡོད་བ་འདི་གི་ཨ་ནི་ག་རེ་ངོ་བོ་ཁྱེར་ཏེ་ནས་སུ་ང་ཚོ་དཔེར་བརྗོད་དགོས་ཀྱི་རེད་བ། བྱས་ཙང་དང་སྒྲ་འདི་སྦྱངས་ཚར་བའི་རྗེས་ལ་བསྡུས་པ་འདི་གཉིས་སྦྱངས་ཚར་བའི་རྗེས་ལ་ཡང་མིན་ན་རྩོམ་གྱི་ནང་འགྲོ་ཐུབ་དགོས་རེད། ཡང་མིན་ན་ག་རེ་གཏོང་ཡིག་གསལ་བསྒྲགས་རྒྱུན་སྤྱོད་ཡིག་རིགས་ཀྱི་སྒང་ལ་འགྲོ་ཐུབ་དགོས་རེད། ཡང་མིན་ན་ཚིགས་བཅད་བཟོ་རིགས་ཀྱི་སྒང་ལ་འགྲོ་ཐུབ་དགོས་རེད། འདི་མ་ཡིན་པ་གི་དཔེར་བརྗོད་ད་ག་རང་བརྒྱབ་བསྡད་སོང་ན་ཨ་ནི་ཞེ་པོ་ཞེ་པོ་ཅིག་ཐུབ་པའི་སྲོལ་གི་མ་རེད་ད། བྱས་ཙང་ང་ཚོས་ཀྱི་ཕྲད་དེ་ཚོ་རྣམ་དབྱེ་གཉིས་པ་དང་བཞི་པ་དེ་ཚོ་སྦྱངས་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་མཁན་ཚོ་འོ་ད་འདི་ནང་བཞིན་ཆགས་འགྲོ་གི། དེ་ཚོ་ཚང་མ་བེད་སྤྱོད་བཏང་སའི་མཐའ་མ་དེ་དུམ་མཚམས་ཤིག་རྩོམ་རིག་གི་ངོ་བོ་ཅིག་སླེབས་ཐུབ་པ་འགྲོ་ཤེས་ན་ཨ་ནི་དངོས་གནས་ཀྱི་དང་སྒྲ་སྦྱང་བའི་གི་ག་རེ་ཕན་ཐོགས་ཡོང་གི་རེད། འོ་ཡ། བྱས་ཙང་དེ་ནས་ཨ་ནི་ངས་ད་ལྟ་འཛིན་གྲྭ་བདུན་པའི་གི་སློབ་ཚན་དེ་ནས་མར་འགྲོ་གི་མེད། ད་རིང་གི་སློབ་ཚན་འདི་ཡིན། བྱས་ཙང་ད་རིང་གི་སློབ་ཚན་དེ་ཁྱེད་རང་ཚོ་རང་སྦྱོང་བྱེད་མཁན་ཚོ་ལ་ངས་དུམ་བུ་བཞི་ལ་བགོ་བཤའ་བརྒྱབ་ཡོད་ད། དུམ་བུ་བཞི་ལ། དུམ་བུ་དང་པོ་འདི། དང་སྒྲའི་གོ་དོན་རྩ་བ། དོན་སྦྱོར་གྱི་དབྱེ་བ། འོ་དེ་ཚོ་ཆ་ཚང་ཟིན་མེད་དེ་ཉི་མ་གཅིག་བེད་སྤྱོད་བཏང་། ཉི་མ་གཉིས་པ་འདི། དོན་སྦྱོར་གྱི་ནང་ལོགས་ནས་དང་སྒྲ་བསྡུས་པ་དེ་གཅིག་པོ་བྱས་ལ་བེད་སྤྱོད་བཏང་། བསྡུས་པ་ང་ཚོ་སློབ་ཚན་ཕྱིན་ཚར་བ། ཉི་མ་གསུམ་པ་འདི། དང་སྒྲ་བྱས་པ་དེ་གཅིག་པོ་བྱས་ལ་བེད་སྤྱོད་བཏང་ནས་དཔེར་བརྗོད་བཀོད། ད་ཉི་མ་བཞི་པ་དེ་དང་སྒྲ་བསྡུས་པ་དང་དང་སྒྲ་བྱས་པ་དེ་གཉིས་མཉམ་དུ་འབྲེལ་སྒྲ་བཏང་ཟིན་ནས་རེད་བ། དཔེར་བརྗོད་བཀོད་བྱས་ལ་བེད་སྤྱོད་བཏང་ཟིན་ནས་དང་སྒྲ་དེ་ལ་ཁྱེད་ཚོ་གི་ཉི་མ་བཞི་བཏང་གི་ཡིན་ན་ད་ཏག་ཏག་རེད་འགྲོ་གི་རེད། རྒྱུན་ལྡན་ང་ཚོ་སློབ་གྲྭ་ནང་འགྲོ་དུས་ཚོད་ནས་ཚོགས་ཐེངས་དེ་འདྲ་བོ་ཞིག་བཏང་འགྲོ་གི་རེད་བ། བྱས་འདི་མ་ཡིན་པ་ཕྱིན་དེ་རིང་ངས་འགྲེལ་བཤད་རྒྱག་དུས་ཆུ་ཚོད་1་རེད། སྐར་མ་50་ཙམ་ཞིག་རེད་བ། ད་ག་ནང་བཞིན་ཁྱེད་རང་ཚོ་ཡང་ད་ག་རང་ཅིག་ལ་སྐར་མ་50་ནང་ཚོ་ཚང་མ་སློབ་སྦྱོང་སྦྱང་ཕྱིན་པར་བྱས་ན་དཔེར་བརྗོད་ཞེ་དྲག་ཞེ་དྲག་བཀོད་ཐུབ་མ་རེད། འོ་དེ་བྱས་ནས་ཁྱེད་རང་ཚོ་རང་སྦྱོང་བྱེད་མཁན་ཚོ་ལ་གཅིག་བྱས་ན་ལག་ཐོགས་ཁ་པར་སོར་བཏང་དུས་ཚོད་ག་རེ་མཐུན་རྐྱེན་ཚང་དང་མ་ཚང་དེ་འདྲའི་གི་ཡང་དཀའ་ངལ་ཅིག་ཡོད་སྲིད། དེ་ཚོ་བྱས་ནས་ག་རེ་སོ་སོའི་གི་གང་ལྟར་དགའ་ཉེ་སྤུན་གྲོགས་ཕ་མ་སྤུན་མཆེད་སུ་འདྲ་ཞིག་གནང་དང་འདུག་མཐུན་འགྱུར་རོགས་རམ་གནང་གིན་གནང་གིན་བྱེད་ཐུབ་པ་འདྲ་བོ་བྱས་ན་ག་རེ་ཕལ་ཆེར་ཏན་ཏན་ང་ཚོ་ག་རེ་འབྲས་བུ་ཡག་པོ་ཅིག་སྨིན་གི་རེད་བསམ་གི་འདུག་རེད་བ། བྱས་ཙང་དེ་ནས་ངས་འགྲེལ་བཤད་རྒྱག་དེ་མཚམས་བཞག་འགྲོ་གི་ཡིན། ཨ་ནི་དྲི་བ་ཡོད་སྲིད་ན་ཁྱེད་ཚོ་མུ་མཐུད་ནས་དེ་ནང་ལ་དྲ་རྒྱའི་ནང་ལ་བཞག་གིན་བཞག་རོགས་གནང་རོགས་གནང་། ཨ་ནི་འདི་ངས་ཅུང་ཞུ་གི་ག་རེ་ལན་ཕུལ་ཆོག་པ་བྱེད་ཞུ་ཡིན། འོ་ལགས་སོ། དེ་ནས་ང་ཚོས་ག་རེ་ད་རིང་གི་འཛིན་གྲྭ་བདུན་པའི་གི་སློབ་ཚན་དང་སྒྲ་འདི་དེ་ནས་མཇུག་བསྡུས་པ་ཡིན། ད་དེ་ནས་ང་ཚོ་སྐར་མ་50་ཞིག་འདུག་སྟོང་པ་བཞག་ཨ་ནི་དེ་ནས་བསྐྱར་དུ་ང་ཚོ་འཛིན་གྲྭ་བརྒྱད་པ་དེ་ཁྲིད་འགྲོ་གི་ཡིན་ད། འོ་འདུག་སེ་དེ་རིང་ང་ཚོ་ཡིན་ད། བྱས་ཙང་ཁྱེད་ཚོ་ཉི་མ་བཞི་བེད་སྤྱོད་བཏང་སོང་ནས་སློབ་ཚན་སྦྱང་རོགས་གནང་ཞུ་ཡ་ཡིན་འདུག་ལགས་སེ། ཐུགས་རྗེ་ཆེ། དེ་ནས་ང་ཚོ་ཚར་སོང་།